ངས་དེ་རིང་ཡང་འདི་དྲན་སོང་། ད་འདི་ནས་ཚུར་ཀ་ཐོག་ཁུལ་རེད། ཅིག་ད་འབྲས་ལྗོངས་ནས་ཕལ་ཆེར་ཡོང་མཁན་དེ་འདྲ་ཡོད་འགྲོ། ཨ་ནི་འབྲུག་ཁུལ་རེད། ཅིག་དེ་ནས་ཚུར་གང་ལྟར་ཅིག་སྔ་འགྱུར་རྙིང་མའི་ད་ཅིག་ཆོས་བརྒྱུད་དར་སོ་ཆེན་པོ་རེད། ད་ག་ནང་བཞིན་གྱི་ཨ་ནི་དགེ་ལྡན་གྱི་ད་ཆོས་བརྒྱུད་དར་སོ་ཡོད་རེད། ད་ང་ལ་གཙོ་བོར་དེ་གཉིས་པོ་དེ་གི་ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་ཨ་ནི་མཛོད་བདུན་དང་ངལ་གསོ་སྐོར་གསུམ་ཟེར་ནས། ད་ངལ་གསོ་སྐོར་གསུམ་ནང་གི་བསམ་གཏན་ངལ་གསོ། སེམས་ཉིད་ངལ་གསོ། ཨ་ནི་སྒྱུ་མ་ངལ་གསོ་ཟེར་ནས། ད་ངལ་གསོ་སྐོར་གསུམ་གྱི་ནང་ནས་སེམས་ཉིད་ངལ་གསོ་དེ་གང་ལྟར་བློ་ལྡོག་རྣམ་བཞི་བྱས། ཨ་ནི་མཇུག་ནས་མར་རྫོགས་ཆེན་སྐོར་དེ་བྱས་ནས། མདོར་ན་ཅིག་ཐེག་པ་རིམ་པ་དགུའི་རྣམ་གཞག་དེ་ཆ་ཚང་ཅིག་གསུངས་བཞིན་ཡོད་རེད། བྱས་ཙང་འདི་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་ལམ་རིམ། ལམ་རིམ་ཆེ་བ། ལམ་རིམ་འབྲིང་པོ། ལམ་རིམ་བསྡུས་པ་ཟེར་ནས་ད་ཉམས་མགུར་གྱི་ཚུལ་དུ་མཛད་བཞག་པའི་ལམ་རིམ་བསྡུས་དོན་ཟེར་དེ་བྱས་བྱས། འོ་ད་དེ་གཉིས་པོ་དེ་སྦྲགས་བྱས། ལོ་རྒྱུས་ཀྱི་རྡོ་རྗེ་གདན་ལས་ངས་དེ་བཏོན་པ་ཡིན། ལོ་རྒྱུས་ཤིག་རེད་འདུག་བཏོན་པ་ཡིན། བྱས་ཙང་ཀ་བ་དེ་རིང་བ་འདི་བཏོན་ཐུབ་ན། ཆོས་འབྲེལ་འདི་བྱས་ན། ཨེ་ནི་དཔེ་ཆ་འདི་པར་ཞིག་རྒྱབ་ཐུབ་ན་ཟེར་ནས། ཁྱེད་རང་ཚོ་འདི་དཔེ་ཆ་པར་ཡོད། དཔེ་ཆ་ལག་པར་ཡོད་པ་འདི་དེ་འདུག་ཟེར་སྐྱོང་ད་ཡ། ཨོ་དགའ་རོགས་འདུག་ག། བྱས་ཙང་ཀ་ད། དཔེ་ཆ་ལག་པར་འཁྱེར་ཡག་ཡོད་པ་ཡིན་དུས་ངས་འདི་ནས་མར་འགྲེལ་བཤད་རུ་བརྒྱབ་ན། ཨ་ནི་ཁྱེད་རང་ཚོའི་སེམས་ལ་ཡ་ཕ་གི་ངེས་པོ་བྱས་བྱས་ཤེས་སོང་ཨ། གཞུག་གུ་ད་ཆོས་འབྲེལ། རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་འབྲེལ་ཐོབ་སོང་། སྐལ་བ་བཟང་པོ་བྱུང་། སྐྱབས་སུ་མཆི་ཟེར་ཡ་དེ་མིན་པ་བྱས། རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་འབྲེལ་འདིའི་ཆོས་འབྲེལ་ཐོབ་སོང་། དེའི་ནི་གནས་ཚུལ་དེ་འདྲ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 ་རེད་ཟེར་ནས་སོ་སོའི་སེམས་ལ་ཡ་ཕར་བློ་ལ་ཤར་ཐུབ་ཡ་ཅིག་དང་། ཨེ་ནི་ཅིག་པ་ར་པ་ར་ལ་ཅིག་དུས་ཚོད་རུ་ཡོད་པའི་ཁ་ཐུག་ལ་དེ་མར་ཀློག་བྱས། ཨེ་ནི་སོ་སོའི་སེམས་རྒྱུད་ལ་མར་ཞུ་དག་བཏང་ནས། དཔེ་ཆ་ནས་བཤད་བཞག་པ་འདི་དག་སོ་སོས་ཉིན་རེ་ཉིན་རེ་ཅིག་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་སྤྱོད་པ་ག་འདྲས་འཁྱེར་གྱི་ཡོད་མེད་དེའི་དེ་ཞུ་དག་བཏང་བྱས། འདུག་བྱས་ནས་བྱེད་ཀྱི་ཡིན་ན་ཨེ་ནི་ཆོས་ཉམས་ལེན་བྱས་པ་དེ་ལ་ཟེར་གྱི་རེད། དེ་མིན་གྱི་ཅིག་ཨེ་ནི་བླ་མ་མཇལ་བྱུང་། སྐལ་བ་བཟང་པོ་བྱུང་ཟེར་ལབ་བཞག་པས་སངས་རྒྱས་པའི་ཆོས་ཀྱི་གོ་ཆོད་ཀྱི་ཡོད་མ་རེད་ད། ཤེས་སོང་ཨ། སྔ་མོ་བོད་ལ་ཡ། ངས་འདི་ནམ་རྒྱུན་སྒྲུང་འདི་ལོ་རྒྱུས་འདི་བཤད་བསྡད་ཀྱི་ཡོད། སྔ་མོ་བོད་ལ་ཡ་ཨ་མདོ་བླ་མ་ཅིག་ཨེ་ནི་ས་ཆ་གཞན་དག་ཅིག་ནས་གདན་ཞུ་འབྱོར་ཡིན་པ་རེད། ཨེ་ནི་ཡུལ་དེ་ཕེབས་རོགས་གནང་། ཨེ་ནི་ཅིག་གསུང་ཆོས་གནང་རོགས་གནང་ཟེར་ནས། ཨེ་ནི་བླ་མས་ད་ང་ལོ་མཐོ་པོ་རེད། ཨེ་ནི་ང་དེ་ཁྱེད་རང་ཚོ་ཨེ་ནི་ས་ཁུལ་དེ་འགྲོ་ཐུབ་ཡག་ཁག་པོ་རེད་ཟེར་ནས་འདུག་གསུངས་པ། ངས་ཆོས་འབྲེལ་བྱེད་ཡག་ད་ཁག་པོ་ཅིག་རེད། ཨེ་ནི་ཁོ་ཚོ་གདན་ཞུ་ཞུ་མཁན་ཚོས་ད་ཆོས་འབྲེལ་ཞིག་ད་དགོས་ཡ་མི་འདུག། ད་བླ་མ་ཞལ་མཇལ་ཅིག་དང་ཕྱག་དབང་ཅིག་བྱུང་ན་ད་གས་འགྲིག་གི་ཟེར་ནས་ཞུས་པ་རེད། ཨེ་ནི་བླ་མ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཟེར། ཨེ་ནི་ཞུ་གོ་ཡིན་ན་བླ་མ་ཕེབས་པ་རེད། བླ་མ་ཕ་གིར་ཕེབས་བྱས་ཨེ་ནི་ཆོས་བཤད་པའི་རྒྱས་ཐག་ཆོད་ཞིག་གནང་བ་རེད། ཨེ་ནི་ཆོས་བཤད་གནང་བྱས་ཨེ་ནི་མར་གསུང་ཡག་ལ་ཡ། ང་ཁྱེད་རང་ཚོའི་མགོ་ལ་ཡ་སྡུག་བདེན་གྱི་ལག་པ་དེ་བཞག་བྱས་གྲོལ་བ་སྟེར་མཁན་དེ་མིན། བླང་དོར་གྱི་གནས་སྟོན་ནས་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ད་ཐབས་ཤེས་བྱེད་མཁན་ཅིག་ཡིན་མ་གཏོགས་མགོ་ལ་ཕྱག་དབང་བཞག་ནས་ཁྱེད་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་མཁན་དེ་མིན་ད་ཟེར། འོ་དེ་འདྲ་གསུངས་པ་རེད། གོ་སོང་བ། དེ་ཙང་ངས་ད་ང་རང་ཚོ་མང་པོ་ཅིག་གིས་ནང་པ་ནི་ཡིན་པ་རེད། སངས་རྒྱས་པའི་ཆོས་ལ་དད་པ་ནི་བྱེད་ཀྱི་ཡོད་རེད། ཅིག་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་བསྡད་ཀྱི་ཡོད་རེད། བུདྡྷཾ་སརණཾ་གཙྪཱ་མི། དྷརྨཾ་སརණཾ་གཙྪཱ་མི། སངྒྷཾ་སརණཾ་གཙྪཱ་མི་ཟེར་བསྡད་ཀྱི་ཡོད་རེད། ཡིན་ནའི་ད་སངས་རྒྱས་ཟེར་ཡ་དེ་ག་འདྲ་ཡིན་པ། ཆོས་ཟེར་ཡ་དེ་ག་འདྲ་ཡིན་པ། དགེ་འདུན་ཟེར་ཡ་དེ་ག་འདྲ་ཡིན་པ་དེ་དོ་སྣང་ཁོ་རང་མ་བྱས་པ་བྱས། དོ་སྣང་མ་བྱས་དུས་ཤེས་ཀྱི་མ་རེད་བ། ཨེ་ནི་ཧ་ལམ་ཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སངས་རྒྱས་པའི་ཆོས་དེ་དང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཨེ་ནི་ཆོས་བརྒྱུད་ཚོ་ད་གཅིག་པ་གཅིག་པའི་བཟོ་འདྲ་ཅིག་ ཅིག་སྨོན་ལམ་རྒྱག་ས། མཆོད་འབུལ་བྱེད་ས། ཅིག་ཕྱག་མཆོད་འབུལ་བྱེད་ས་ཅིག་ཚང་མ་ལོག་ལ་ཡོད་རེད་པ། ས་དེ་འདྲ་ཡིན་དུས། གང་ལྟར་སངས་རྒྱས་ཀྱི་ཆོས་ངོ་ཤེས་པ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་རང་ཚོ་མང་པོ་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་རེད་དེ། ཡིན་ནའི་དད་པ་བྱེད་སའི་ཆོས་དེ་ངོ་ཐོག་ག་འདྲ་ཅིག་མིན་དེ་མ་ཤེས་པ་བྱས། ད་སྤྱིར་བཏང་བཟོ་འདྲ་བྱས། ད་དེ་འདྲ་ཡིན་དུས། ངས་ད་ནམ་རྒྱུན་ཆོས་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་ལ། ཨོ་ཁྱེད་རང་ཚོ་ཡིན་ནའི་ད་དཔེ་ཆ་མར་ལག་པར་འཁྱེར་ཡ་ཡོད་བསྡད་པ་འདི་མར་ངས་མར་ལབ་གི་ལབ་གི་ལ་དེ་ནས་མར་ཁྱེད་རང་ཚོས་ཅིག་ཡི་གེ་ཤེས་མཁན་ཡིན་ན་འདི་སྒང་ལ་བརྗེད་ཐོ་ཏོག་ཏོག་ཙམ་བྲིས། ཨེ་ནི་གལ་སྲིད་ཡང་ཅིག་ཊེབ་རེ་ཀོཌ་འདི་ཡོད་པ་ཡིན་ན་ཅིག་དེ་འདྲས་ཀྱི་ཐོག་ནས་གང་ལྟར་ཅིག་ངས་དེ་རིང་ལབ་བཞག་པ་འདི་ས་བོན་གྱི་བཟོ་འདྲ་བྱས་བྱས། ཨེ་ནི་གཙོ་བོ་གཙོ་བོ་དུས་རྒྱུན་ལྡན་ནས་སོ་སོ་བསམ་བློ་བཏང་ནས་ངས་དེ་རིང་དེ་ས་བོན་ཅིག་བཏབ་བཞག་པ་འདི་ད་རིམ་པས་རིམ་པས་ཀྱི་སོ་སོས་ཉམས་ལེན་བྱས་ནས་ཨེ་ནི་ཡ་ས་བོན་འདི་ཡ་གཞི་ནས་སྔོ་རུ་ཡ་སྐྱེས་ནས། འབྲས་བུ་སྨིན་པ་ཅིག་བྱེད་དགོས་ཀྱི་རེད། ཤེས་སོང་ཨ། ཅིག་བྱིན་རླབས་ཐོབ་སོང་ཟེར་ནས་བཞག་བཞག་ཅིག་མ་རེད་ད། ཤེས་སོང་ཨ། འདུག་སེ་ཡིན་ད། ད་ང་རང་ཚོ་འདི་ཚང་མ་ལོ། ད་སེམས་ཅན་མི་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། ད་མིས་མཚོན་པའི་ཅིག་སྲོག་ཆགས་ཅིག་བདེ་སྡུག་གི་ཚོར་བ་མྱོང་ཡག་ཡོད་བསྡད་མཁན་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་ཅིག་དང་བདེ་བ་འདོད་པ་ཅིག་ཚང་མ་ལོག་ལ་ཡོད་པ་རེད། འབུ་ཆུང་ཆུང་ཅིག་ནས་འབུ་དེ་ཁྲིད་དེ་ང་ཚོས་མཛུབ་གུ་བཙུགས་བྱས་ཕྱིན་པ་ཡིན་ན། འབུ་དེ་ཏོག་ཙམ་ཡང་ཞེད་སྣང་རུ་བྱས་བྱས་ཁོ་རང་ཅིག་དེ་མི་འདོད་པ་རུ་ཅིག་རྙོག་དྲ་མི་ཡོང་ངམ་བསམ་ནས་ཨེ་ནི་འབུ་དེ་ཞེད་སྣང་བྱེད་བསྡད་རུ་ཅིག་གཡོལ་བསྡད་རུ་ཡོང་བསྡད་ཀྱི་འདུག་བ། ཁོ་གང་ལྟར་སྡུག་བསྔལ་མི་འདོད་པ། བདེ་བ་འདོད་པ་ཡིན་དུས་ཙང་ནས་རྣམ་འགྱུར་དེ་ཐོན་ཡོང་གི་ཡོད་རེད་བ། ང་ཚོ་མངོན་ཤེས་བྱས་ནས་ཁོ་ཚོའི་ཚོར་བ་ག་རེ་ཡོང་གི་ཡོད་མེད་ད་ང་ཚོས་ཤེས་ཀྱི་མ་རེད་དེ། ཡིན་ནའི་ཁོ་ཚོའི་རྣམ་འགྱུར་གྱི་ཐོག་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་དེ་གཅིག་པ་རེད་འདུག་བ། གང་ལྟར་ཅིག་ངའོ་སྙམ་པའི་བློ་ཡོད་བསྡད་མཁན་ཅིག་གིས་ཡིན་ཕྱིན་ཆད་ལ། བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཅིག་ཡོང་བསྡད་ཀྱི་ཡོད་རེད། བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོང་བསྡད་མཁན་ཅིག་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་ལྷན་སྐྱེས་ཀྱིས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་བྱེ་བྲག་ཏུ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་མི་དུང་ཕྱུར་70་ཙམ་ཞིག་ཡོད་རེད། དེའི་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། རྒྱུ་མཚན་བཀོད་མི་དགོས་པ། ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་སེལ་ཐབས། ཨེ་ནི་བདེ་བ་ཡོང་ཐབས་ཀྱི་འབད་རྩོལ་བྱེད་མཁན་ཤ་སྟག་རེད་པ། སྡུག་བསྔལ་སེལ་ཐབས་དང་བདེ་བ་སྒྲུབ་ཐབས་ཀྱི་ཐབས་ལམ་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ལྷག་པར་དུ་འཛམ་བུ་གླིང་ཡར་རྒྱས་ཕྱིན་ནས་ཤེས་ཡོན་ཟེར་ཡ་ཅིག་གི་ཡར་རྒྱས། ཤེས་ཡོན་ཟེར་ཡ་ཅིག་གི་ག་ཟེར་དགོས་རེད། བོད་ཀྱི་རྣམ་དཔྱོད་རུ་གསར་པ་ཅིག་ད་སླེབས་བྱས། གང་ལྟར་བྱེད་ཐབས་གསར་པ་ཞིག་སླེབས་ནས། མི་ཡི་རྣམ་དཔྱོད་ཀྱི་རྩལ། མིའི་རྣམ་དཔྱོད་ཀྱི་ཤུགས་རུ་དེ་བས་ཤུགས་ཆེ་རུ་ཆེ་རུ་གཏོང་ཡག་གི་དོན་དག་ལ་ཡ། ཨེ་ཇུ་ཀེ་ཤན་ཟེར་ཡག་གི་ཤེས་ཡོན་སློབ་སྦྱོང་བྱེད་ཡག་ཅིག་འཛམ་བུ་གླིང་འདིའི་སྒང་ལ་དར། དེ་འདྲས་ཀྱི་ད་ཤེས་ཡོན་སློབ་སྦྱོང་བྱས་པའི་ཐོག་ནས་ཅིག་མི་ཚེའི་ནང་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་བྱེད་ཡག་ཅིག་གི་བྱུང་བསྡད་ཡོད་རེད། སྲོག་ཆགས་གཞན་དག་དེ་ཡོད་མ་རེད། མི་ཡི་སྤྱི་ཚོགས་རྐྱང་རྐྱང་རེད་ཤག་མི་ལ་སྐད་ཟེར་གྱི་ཡོད་རེད། ཡི་གེ་ཡོད་རེད། དེའི་ཐོག་ནས་བྱས་ནས་ཨེ་ནི་ཤེས་བྱ་མང་པོ་ཅིག་ད་སྐད་ཡིག་གི་ཐོག་ནས་ཨེ་ནི་ངོ་སྤྲོད་བྱེད་ཡ། སྐད་ཡིག་གི་ཐོག་ནས་ལམ་སྟོན་བྱས་ནས་ཨེ་ནི་བསམ་བློ་རང་བཞིན་གྱི་མི་ལ་ཡ་ལྷན་སྐྱེས་ཀྱི་ཅིག་རྣམ་དཔྱོད་ཡོད་པ་ཁོ་ཕར་ཞིབ་ཚགས་པོ་དང་རྒྱ་ཆེ་རུ་བཏང་ཡ་ཅིག་བྱུང་བསྡད་འདུག་ག་བྱས་ཙང་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ལྷག་ཙམ་དེ་ཚང་མ་ལོག་ག་རང་རང་གི་ཅིག་ག་ཟེར་དགོས་རེད། བོད་ཀྱི་མི་ཚེ་བཟང་པོ་བྱུང་ཡ་དང་མི་ཚེ་བདེ་སྐྱིད་ཡོང་ཡ་ཅིག་གི་དོན་དག་ལ་འབད་རྩོལ་བྱས་བསྡད་མཁན་ཤ་སྟག་རེད། ད་འོ་ན་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས་ལ་དཔེ་བརྩོན་བསྡད་མཁན་ཤ་སྟག་རེད། ཨ་ནི་ཚང་མ་ལོག་ཅིག་བདེ་བ་ཡོད་བསྡད་མཁན་ཅིག་དང་སྡུག་བསྔལ་ཕར་ཉུང་ཉུང་འགྲོ་ཐུབ་ཡག་ཅིག་ཡོང་གི་ཡོད་རེད་པས་ལབ་ན། སྔ་མོ་ཕལ་ཆེར་ལོ་སྟོང་ཕྲག་གསུམ་བཞི་དེ་འདྲས་ཀྱི་ནང་ལ་ཡ་ཨེ་ནི་ཆོས་དད་ཟེར་ཡ་ཅིག་རིམ་པས་རིམ་པས་སླེབས་ནས། མི་ཡིས་སོ་སོའི་ཕ་གིའི་ཐབས་ཤེས་སྤྲོད་ཡག་གི་ནུས་པ་རུ་ཁོ་ལས་བརྒལ་ཡོང་དུས་ཙང་ནས་ད་མིས་ཐབས་ཤེས་བྱས་ནས་བྱེད་མ་ཐུབ་ཡག་ཅིག་གི་མཚམས་ལ་སླེབས་ཡོང་དུས་ཨེ་ནི་ལྷ་ཡོད་རེད་ཟེར་རོ། ཅིག་དཀོན་མཆོག་ཡོད་རེད་ཟེར་རོ། དེ་འདྲ་ཅིག་ལ་ཡ་ད་བློ་གཏད་རུ་བཅོལ་བྱས་ཨེ་ནི་དེ་ལ་སྨོན་ལམ་རྒྱག་རོ། དེ་འདྲ་བྱེད་ཡག་ཅིག་ད་བྱུང་བ་རེད་བ། ཙང་ལོ་སྟོང་ཕྲག་བཞི་ལྔ་ཅིག་གི་ནང་ཚུད་ནང་ལ་ཡ་གང་ལྟར་ཅིག་ཆོས་ཀྱི་དད་པ་དེ་འདྲ་ཅིག་ད་རིམ་པས་རིམ་པས་རིམ་པས་བྱུང་ཡིན་པ་རེད། འགོ་སྟོད་ཀྱི་ཆོས་དད་ལ་ཡ་ཕལ་ཆེར་ལྟ་གྲུབ་གང་ཡོད་མ་རེད། ད་དེ་ནས་རིམ་པས་རིམ་པས་ཀྱི་ཨེ་ནི་ཆོས་དད་ཅིག་ཡོད་བསྡད་པ་དེ་ཕར་ཟབ་ཏུ་གཏོང་ཡག་ད་དེའི་ཕ་གིའི་ནུས་པ་ཆེ་རུ་གཏོང་ཡག་གི་དོན་དག་ལ་ཡ་ཨེ་ནི་ལྟ་གྲུབ་འདྲ་མི་འདྲ་དེ་དེ་སླེབས་བསྡད་འདུག་ག། དཔེར་ན། འཇིག་རྟེན་བཀོད་པ་པོ་དཀོན་མཆོག་ཟེར་མཁན་ཅིག་ཡོད་རེད། དཀོན་མཆོག་གིས་འཇིག་རྟེན་བཀོད་པ་རེད། ང་རང་ཚོ་ཚང་མ་ལོ་དཀོན་མཆོག་དེས་བཟོས་པ་གནང་བ་རེད། བྱེད་དུས་དེ་བཟོ་མཁན་དེ་ད་ང་རང་ཚོའི་ཕ་གིའི་ག་ཟེར་དགོས་རེད། ཕ་གིའི་ཐོག་མའི་ད་བྱེད་པ་པོ་རུ་དེ་ཡིན་པ་ཡིན་དུས་ཙང་ནས་དེ་ལ་ཡང་བློ་གཏད་བཅོལ་ན་ང་རང་ཚོ་ལ་བདེ་སྐྱིད་ཡོང་གི་རེད་ཟེར་ནས་ད་འཇིག་རྟེན་བཀོད་པ་པོ། འཇིག་རྟེན་བཀོད་པ་པོའི་རྣམ་གཞག་ཅིག་བཤད་ནས། ཨོ་དེའི་ཐོག་ནས་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་ཡ་ཡིད་ཆེས་ཀྱི་དད་པ་ཡོང་ཡག་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ག། ད་འདི་ཆོས་ལུགས་མང་ཆེ་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་ཆགས་བསྡད་ཡོད་རེད། རྒྱ་གར་རང་གི་ནང་ལ་ཡིན་ནའི་གྲངས་ཅན་ལྷར་བཅས་པ་ད་སྔ་ཤོས་གྲས་རེད། གྲངས་ཅན་པ་དེ་སྔ་ཤོས་གྲས་རེད། དེ་ལ་ནང་གསེས་གཉིས་ཕྱེ་ནས་གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ་ཟེར་གཉིས་ཕྱེ། ཨ་ད་གྲངས་ཅན་ལྷར་བཅས་པ་དང་གཅིག། དེ་ནས་ད་མུ་སྟེགས་པའི་གཞུང་ཅིག་མུ་སྟེགས་པའི་ད་གྲུབ་མཐའ་མང་ཆེ་དེ་གིས་འཇིག་རྟེན་བཀོད་པ་པོ་འདོད་བསྡད་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་སྐྱེ་བ་སྔ་ཕྱི་འདོད་བསྡད་ཀྱི་ཡོད་རེད། བྱས་ནས་ཨོ་ད་དེ་མིན་འཛམ་བུ་གླིང་ཕྱི་ལོགས་ནས་ད་ཅིག་ཟོ་ར་སོ་ཏིན་ཟེར་ཡག་གི་ཐོག་མར་པར་ཤི་ཡ་ནས་བྱུང་བསྡད་པའི་ཆོས་ལུགས་དེ་དང་། ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་ལུགས། ཇུའུ་གི་ཆོས་ལུགས། ཁ་ཆེའི་ཆོས་ལུགས། ཨོ་ད་དེ་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་ཤ་སྟག་རེད་འདུག་བ། ད་རྒྱ་གར་ལ་ཡ་གྲངས་ཅན་ལྷར་མེད་པ་ཟེར་ཡ་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་འོ་གྲངས་ཅན་ཕལ་ཆེར་ལོ་སྟོང་ཕྲག་གསུམ་ལྷག་གོང་ལ་ཕལ་ཆེར་རེད། ད་གྲངས་ཅན་ལྷར་མེད་པ། འོ་དེ་ནས་མར་བྱས་ནས་ད་གཅེར་བུ་པ། ཇེན་ཟེར་བྱས། དེ་ནས་སངས་རྒྱས་པའི་ཆོས་བུ་དྷི་ཛིམ་བྱས། ད་འོ་དེ་གསུམ་པོ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་རྒྱུ་དང་འབྲས་བུ་ཟེར་ཡ་དེའི་ཐོག་ནས་ད་བདེ་སྡུག་གི་འགྲེལ་བཤད་དེ་འདུག་སེ་རྒྱབ་ཡོང་གི་ཡོད་རེད། མ་གཏོགས་བདེ་སྡུག་བྱེད་པ་པོའི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གི་རྣམ་གཞག་དེ་མི་འདོད་པ་རེད། བྱས་ཙང་འོ་ད་ལྟ་གྲུབ་མི་འདྲ་བ་འདུག་ཐོན་ཡོང་གི་འདུག་ག། དེའི་དེ་ཚང་མ་ལོག་གི་དམིགས་ཡུལ་དེ་མི་ཅིག་ལ་ཡ་དཀའ་ངལ་འཕྲད་ཡིན་དུས་ཙང་ནས་ཅིག་རེ་བ་རྒྱག་ས་ཅིག་དང་ཅིག་ཕ་གིའི་སྐྱབས་བཅོལ་ས་ཅིག་ཡོད་པ་ཡིན་ན། ཨེ་ནི་པའི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ད་སོ་སོས་པའི་ཐབས་ཤེས་མ་ཐུབ་པ་ཅིག་གི་མཚམས་ལ་སླེབས་ཡོང་དུས་ཨེ་ནི་དཀོན་མཆོག་ཅིག་སྐྱབས་ཀྱི་རེད་ཟེར་ཡ་རོ། ཅིག་དཀོན་མཆོག་ལ་ཡིད་ཆེས་བྱས་སོ་རོ། ད་འདུག་སེ་འགྲོ་བསྡད་ཀྱི་འདུག་ག། ད་ཆོས་ལུགས་མི་འདྲ་བ་ཅིག་ད་གཙོ་བོ་ལྟ་གྲུབ་མི་འདྲ་བ་ཡོད་བསྡད་པ་དེ་ཡིན་དེ། བསླབ་བྱ་གཙོ་བོ་དེ་ག་རེ་འདུག་ག་འདུག་ཅེས་བལྟས་པ་ཡིན་ན། ཡེ་ཤུའི་ཆོས་པ་དང་ཅིག་ཁ་ཆེའི་ཆོས་པ་དང་ཅིག་ད་ག་ནང་བཞིན་གྱི་ཇུའུ་ལ་སོགས་པ་རྒྱ་གར་ནང་གི་ཅིག་ད་ཧིན་དུ་གི་ཆོས་བརྒྱུད་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོའི་གྲས་དེ་བསླབ་བྱ་གཙོ་བོ་དེ་མི་ལ་ཡ་ཕན་སེམས་བྱེད་ཡ། ཅིག་དེ་འདྲས་ཀྱི་བྱམས་པ། ད་loving kindness ཟེར་ཚང་མས་ཤེས་ཀྱི་འདུག་ད་God ལ་ཡ་དཀོན་མཆོག་ལ་ཡ་ད་དཀོན་མཆོག་ཟེར་ལབ་དུས་ཙ་ནས་རྦད་དེ་བརྩེ་བའི་གོང་བུར་བརྩིས། ཨེ་ནི་ང་རང་ཚོ་དཀོན་མཆོག་དེས་བཀོད་པ་དང་དཀོན་མཆོག་དེའི་རྗེས་སུ་ལབ་མཁན་ཅིག་དུས་ཙ་ནས་སོ་སོ་རང་ཉིད་ཀྱི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཉམས་ལེན་བྱེད་དགོས་ཡ་ཅིག། དཔེར་ན་ཡེ་ཤུའི་ཆོས་པའི་ནང་ལ་ཅིག་ཁ་ཆེའི་ཆོས་པ་དེ་འདྲ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་གཞན་ཕན་སྒྲུབ་མཁན་དེ་འདྲའི་ མང་པོ་མཐོང་ཡག་འདུག་པ། བྱས་ཙང་འདི་ཚོའི་གྲས་དེ་ཁོ་གང་ལྟར་བསླབ་བྱ་གཙོ་བོ་དེ་གཞན་ལ་ཕན་བདེ་སྒྲུབ་དགོས་རེད། གཞན་ལ་གནོད་པ་བྱེད་རྒྱུ་ཡོད་མ་རེད། ཨ་ནི་ཅིག་བཟོད་པ་སྒོམ་ཡག་ཅིག་ཆོག་ཤེས་བྱེད་ཡག་རང་ཁྲིམས་སྲུང་ཡག་འདི་ཚོའི་གྲས་དེ་བསླབ་བྱ་གཙོ་བོ་རེད་འདུག་བ། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་དཔེར་ན་ཇེན་ཆ་བཞག་ན། ཅིག་ཨ་ཧིམ་ས་འཚེ་བ་མེད་པའི་ཉམས་ལེན་ཞེ་པོ་ཅིག་གི་ཤུགས་ཆེན་པོ་རེད་པ། འཚེ་བ་མི་བྱེད་ཡ་ཟེར་ཡ་དེ་འཚེ་བ་བྱེད་སའི་ཡུལ་དེ་ལ་བརྩེ་བ་བྱས་བྱས་ཨ་ནི་འཚེ་བ་བྱེད་ཀྱི་ཡོད་མ་རེད་ཟེར་ད་དེའི་སྒང་ལ་སླེབས་ཡོང་གི་ཡོད་རེད་པ། ཨ་ནི་སངས་རྒྱས་པའི་ཆོས་ཡིན་ནའི་དེ་དེ་བཞིན་དུ། སྲོག་ལྡན་གྱི་སེམས་ཅན་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་དེ་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར་ནས་ད་གསུངས་བཞག་དེ་གཅིག་པ་རེད་འདུག་བ། བྱས་ཙང་ཀ་ཆོས་བརྒྱུད་དེ་ཚང་མ་ལོ་ཆོས་བརྒྱུད་གཙོ་བྱས་དེ་ད་ལྟ་གྲུབ་ཡོད་པ་དེ་དམིགས་བསལ་ལྟ་གྲུབ་ཀྱི་མེད་པ་བྱས་ཅིག་ལྷ་གསོལ་ཡ་འདྲེ་གསོལ་ཡ་སོགས་དེ་འདྲ་གནས་ཚུལ་ཁག་ཁག་རེད། དེ་མིན་གྱི་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ཆོས་བརྒྱུད་གཙོ་བྱས་དེ་ཡི་དེ་གི་ཚང་མ་ལོ། ཨེ་ནི་བྱམས་པ་དང་བརྩེ་བ་བཟོད་པ་དེ་ཚོའི་གྲས་དེ་ཉམས་ལེན་བྱེད་ཡ་ཚང་མ་ལོ་གཅིག་གྱུར་འདུག་བ། ད་ལྟ་བ་མི་འདྲ་བ་མི་འདྲ་བ་ཡོད་བསྡད་པ་དེ་ཕན་ཐོགས་ཡོད་རེད། ག་རེ་ལབ་ན། ཆོས་ལ་དད་པ་བྱེད་མཁན་གྱི་རིགས་ནང་ད་ཆོས་ལ་དད་པ་བྱེད་ཟེར་ནས་མི་འདུག་གང་ལྟར་མིའི་ནང་ལ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། སོ་སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་ལྟ་གྲུབ་ཅིག་བསྟན་ནས་ལྟ་གྲུབ་དེ་གི་གྲུབ་དོན་དེ་ཅིག་བྱམས་པ་དང་བརྩེ་བ་བཟོད་པ་དེ་ཚོའི་ཉམས་ལེན་མ་སྐྱེས་པ་གསར་དུ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ཅིག་གི་ད་དམིགས་ཡུལ་ལམ་དགོས་པ་དེ་དེ་འདྲ་ཞིག་བརྩིས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་བརྒྱུད་མི་འདྲ་བ་དེ་ཡི་དེ་ལྟ་གྲུབ་མི་འདྲ་བ་མི་འདྲ་བ་ཡོད་རེད་དེ་དེ་ཁོ་དགོས་མཁོ་ཡོད་རེད། ལྟ་གྲུབ་མི་འདྲ་བ་དེ་ཡི་དེ་གི་དམིགས་ཡུལ་དེ་ག་རེ་ལབ་ན། ལྟ་གྲུབ་དེ་ལ་བརྟེན་ནས་ཅིག་བྱམས་པ་ཡར་རྒྱས། བྱམས་པའི་སེམས་ཤུགས། སྙིང་རྗེའི་སེམས་ཤུགས་གོང་ནས་གོང་དུ་སྤེལ་ཡ། དེ་དང་འབྲེལ་ནས་ཨེ་ནི་གཞན་གྱིས་ཅིག་གནོད་པ་འདྲ་བྱས་ཡོང་དུས་ཙང་ནས་བཟོད་པ་སྒོམ་ཡ། ཨོ་ད་དེ་ཚོའི་གྲས་དེ་ཉམས་ལེན་གོང་ནས་གོང་དུ་སྤེལ་ཡག་གི་ཆེད་དུ། ད་ལྟ་གྲུབ་མི་འདྲ་བ་གསུངས་བཞག་པ་དེ་གསལ་པོ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཆོས་བརྒྱུད་མི་འདྲ་བ་དེ་ཡི་དེ་ཚང་མ་ལོག་ལ་ཡ་བརྩི་བཀུར་བྱས། གུས་པ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་རང་ཚོ་བོད་སྐད་ནང་ལ་བྱས་ན་དད་པ་དང་གུས་པ་གཉིས་དབྱེ་བ་ཕྱེ། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་བྱས། དད་པ་དེ་སོ་སོའི་ཆོས་བརྒྱུད་དེ། Faith one's own tradition. Respect to all religions. འདི་འགྲོ་དགོས་རེད་ཤག་བྱས་ཙང་རྒྱ་གར་ལུང་པའི་ནང་ལ་ཡ་ལོ་སྟོང་ཕྲག་གསུམ་གསུམ་གྱི་རིང་ལ་ཡ་གང་ལྟར་ཆོས་ལུགས་མང་པོ་ཞེ་པོ་ཅིག་ལུང་པ་དེ་གའི་ནང་ལ་བྱུང་བ་རེད། ད་གྲངས་ཅན་པ་ལ་སོགས་པ་དེ་ཚོའི་གྲས་དེ་ལུང་པ་དེ་གའི་ནང་ལ་ད་ལུང་པ་དེ་གའི་ནང་ལ་གསར་དུ་ཆགས། ཨེ་ནི་ཁོ་ཡ་གོང་ནས་གོང་དུ་འཕེལ་རེད། ད་དེའི་ཐོག་ལ་ཡ་ཅིག་ཟོ་ར་སུ་ཏིན་དང་ཅིག་ཡེ་ཤུ་ལ་སོགས་པ་དེ་ཚོའི་གྲས་དེ་རྒྱ་གར་ཕྱི་ལོགས་ནས་བྱུང་ནས་རིམ་པས་རྒྱ་གར་ནང་ལ་ཡ་སླེབས་བྱས། མདོ་དོན་དེ་རིང་ཁ་སང་ལུང་པ་འདིའི་ནང་ལ་ད་འཛམ་བུ་གླིང་གི་ཆོས་བརྒྱུད་གཙོ་ཆེ་ཡོངས་རྫོགས་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད་འདུག་དེ་ཡི་དེ་དངོས་གནས་རང་གཅིག་གིས་གཅིག་ལ་ཡ་ད་ཆོས་བརྒྱུད་འདྲ་མི་འདྲ་ཡོད་པ་དེ་དཔེ་སྤུ་གུ་ཆུང་ཆུང་སྒང་ནས་གོམས་གཤིས་ལ་འཇགས་བྱས་ཆོས་ལུགས་འདྲ་མི་འདྲ་ཡོད་རེད་བསམ་པ་ཅིག་དེ་ཚང་མ་ལོ་ཡག་པོ་རེད་ཟེར་བྱས་བྱས་ཨ་ནི་གུས་པ་བྱེད་བསྡད་ཅིག་རྒྱ་གར་ལུང་པའི་ནང་འདུག་ག་དེ་དཔེ་རྩ་ཆེན་པོ་རེད་ཤག་འཛམ་བུ་གླིང་ས་ཁུལ་ཁ་ཤས་ལ་ཡ་ཁ་ཆེ་ནང་ཚགས་རྒྱག་རེས་རྒྱབ་བསྡད་རོ། ཡེ་ཤུ་ནང་ཚགས་རྒྱག་རེས་རྒྱབ་བསྡད་རོ། ཨ་ནི་ཞིག་གི་ནང་པ་དང་ཁ་ཆེ་བར་ལ་ཁ་ཆེ་རྒྱག་རེས་རྒྱབ་བསྡད་རོ། ནང་པ་དང་ཧིན་དུ་བར་ལ་རྒྱག་རེས་རྒྱབ་བསྡད་རོ། དེ་འཛམ་བུ་གླིང་འདི་ག་ལ་ཡོང་བསྡད་ཀྱི་འདུག་ག་རྒྱ་གར་དཔེ་མ་སྲིད་པ་ཡག་པོ་རེད། ཆོས་བརྒྱུད་ཚང་མ་ལོ་སོ་སོ་སོའི་ཆོས་དེ་བྱས། ཨ་ནི་ཆོས་ལུགས་གཞན་དག་ལ་གུས་པ་བྱས། འདུག་བྱས་ནས་religious harmony ཟེར་ལུང་པ་འདི་ནང་ལ་ཡོད་བསྡད་པ་འདི་ཞེ་དྲག་རྩ་ཆེན་པོ་རེད་ཤག་བྱས་དེ་འདྲ་ཡིན་དུས་ད་རྒྱུ་མཚན་འདི་ཨ་ནི་ཆོས་ལུགས་ཚང་མ་ལོག་གི་ཆོས་ལུགས་ལྟ་གྲུབ་ཡོད་པའི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་ཚུལ་ཁྲིམས་ཟེར་དེ་ཚང་མས་ཉམས་ལེན་ལ་ཡང་གསུངས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་མི་ལ་ཕན་ཐོགས་ཡོད་བསྡད་པ་དེ་ཤེས་པ་བྱས་བྱས་ཨ་ནི་གུས་པ་བྱས་དེ་དཔེ་གལ་ཆེན་པོ་རེད། དཔེར་ན། ང་རང་ཆ་བཞག་ན། ང་ནང་པའི་དགེ་སློང་ཅིག་རེད། ཆུང་ཆུང་སྒང་ནས་གང་ལྟར་ནང་པའི་གཞུང་སྦྱངས་པ་རེད། གཙོ་ཆེ་ཤོས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེ་གི་ད་གཞུང་དེ་རེད། ཆུང་ཆུང་སྒང་ནས་ སྦྱངས་བྱས་འདུག་སེ་རེད། བྱས་ཙང་ཀ་ཅིག་ཨཱརྱ་དེ་བའི་དབུ་མ་400་པ་དང་། ད་ག་ནང་བཞིན་གྱི་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་འདི་བྱང་ཆུབ་སེམས་འགྲེལ་དང་། ཅིག་ད་ག་ནང་བཞིན་གྱི་ཨེ་ནི་དབུ་མ་འཇུག་པ་དང་། ཨེ་ནི་ལྷག་པར་ཕྱོགས་གླང་ཆོས་གྲགས་ཀྱི་གཞུང་། ཨེ་ནི་མཁན་ཆེན་ཞི་འཚོའི་གཞུང་། ཨེ་ནི་ཞི་བ་ལྷའི་གཞུང་དེ་ཚོ་ནང་ལོགས་ལ་ཡ། གྲུབ་མཐའ་འདྲ་མི་འདྲ་དེ་ཡ་གསུངས་ནས། ཕྱི་པའི་གྲུབ་མཐའ་འདྲ་མི་འདྲ། ནང་པའི་གྲུབ་མཐའ་འདྲ་མི་འདྲ་དེ་གསུངས་ནས་དཔྱད་པ་མང་པོ་གནང་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དཔྱད་པ་གནང་པའི་ཁ་ཐུག་ལ་ཡ། གྲུབ་མཐའ་གཞན་དང་གཞན་པ་དེ་ཡི་དེ་གི་ཨེ་ནི་གྲུབ་མཐའ་ལ་ཡ་འགལ་འདུ་བཙལ་ནས། འགལ་འདུ་ཡོད་པ་དེ་ཡི་དེ་ལ་ཨེ་ནི་རིགས་པས་གནོད་པ་འཕེན་ནས། ད་འདི་འགལ་འདུ་ཅན་གྱི་གྲུབ་མཐའ་ཁས་བླངས་ན་ཡག་པོ་ཡོད་མ་རེད་ཟེར་ནས། ཨོ་འདུག་ཟེར་ནས་གང་ལྟར་བརྡར་ཤ་བཅད་ཡོང་གི་འདུག་བ། བྱས་ཙང་ང་རང་ཆ་བཞག་ན་གཞུང་འདི་དེ་ཞེ་པོ་ད་ཤེས་ཀྱི་མེད་དེ། ཡིན་ནའི་ཏོག་ཏོག་སྦྱངས་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ནང་པ་རང་གི་རིགས་པའི་ཐོག་ནས་འདུག་སེ་བསམ་བཏང་ཡོང་དུས་ཙང་ནས། ད་ཅིག་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་ད་ནང་པའི་ལྟ་གྲུབ་གཙོ་བོ་ཆགས་བསྡད་ཡོད་རེད། ཙང་རྒྱུ་འབྲས་ཀྱི་རྟེན་འབྱུང་ཐོག་ནས་འདུག་བསམ་བཏང་ཡོང་དུས་འཇིག་རྟེན་བཀོད་པ་པོ་འདོད་མཁན། ཅིག་འོ་དེ་ཚོའི་གྲས་དེ་ཕ་གི་ད་ག་ནང་བཞིན་གྱི་རྟག་གཅིག་རང་དབང་བའི་བདག་འདོད་མཁན་དེའི་དེ་ལ་ཡ་གནོད་པ་མང་པོ་ཅིག་རང་གཞུང་ནང་ཐོན་བསྡད་ཡོད་རེད་པ། ས་དེའི་དེ་ངས་གང་འཚམ་ཤེས་ཀྱི་ཡོད་རེད། རེད་དེ་ཡིན་ནའི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེའི་དེ་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་སྒང་ལ་ལོ་བརྒྱ་ཕྲག་མང་པོ་ཅིག་མི་ལ་ཡ་ཕན་ཐོགས་བྱས་ཡོད་རེད། མི་ལ་ཕན་ཐོགས་བྱུང་ཡོད་རེད། མི་ས་ཡ་མང་པོ་ལ་ཡ་སྔར་ཡིན་ནའི་ཕན་ཐོགས་བྱུང་ཡོད་རེད། ད་ལྟ་ཡིན་ནའི་ཕན་ཐོགས་ཡོང་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་ཕན་པར་འགྱུར་བ་རེད། དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་སྙིང་ཁུང་རུས་པའི་གཏིང་ནས་ད་མི་མང་པོ་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད་བསམ་ནས་མོས་པ་སྐྱེ་བསྡད་ཀྱི་ཡོད། གང་ལྟར་ཆོས་ལུགས་མི་འདྲ་བ་ཚོས་འཇིག་རྟེན་བཀོད་པ་པོ་འདོད་མཁན་དང་རྟག་གཅིག་རང་དབང་བའི་བདག་འདོད་མཁན་གྱི་སྐྱོན་ཡོད་པ་དེ་ཤེས་ཀྱི་ཡོད་རེད་དེ། ཡིན་ནའི་མི་ལ་ཕན་ཐོགས་ཡོད་བསྡད་པ་དེ་མཐོང་ཆོས་ལ་ཡོད་པ་ཡིན་དུས་ཙང་ནས་ཡང་ད་དེ་དངོས་གནས་དྲང་གནས་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད་བསམ་ནས་བརྩི་བཀུར་བྱེད་བསྡད་ཀྱི་ཡོད་ཙང་། ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་གང་ལྟར་ཅིག་ཆོས་ལུགས་ཚང་མ་ལོག་ལ་ཡ་བརྩི་བཀུར་བྱ་དེ་གལ་ཆེན་པོ་རེད། ད་དེ་ནས་འཛམ་བུ་གླིང་འདིའི་སྒང་ལ་ད་དེ་རིང་ཁ་སང་མི་དུང་ཕྱུར་70་ལྷག་ཙམ་ད་ཡོད་པ་རེད། དུང་ཕྱུར་70་འདི་ནང་ལོགས་ལ་དུང་ཕྱུར་10་ལྷག་ཅིག་ཆོས་དད་མེད་པ་རེད་འདུག་བ། ནོན་བི་ལི་ཝར་བརྩི་གི་འདུག་བ། བྱས་ཙང་ཀ་ད་དུང་ཕྱུར་10་ལྷག་ཅིག་གིས་ཆོས་དད་མེད་པ་ཆགས་བསྡད་ཀྱི་ཡོད་རེད། དེའི་དེ་མི་ནི་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། ད་ཆོས་དད་མེད་མཁན་དེ་ཚོ་གྲས་ཀྱི་བསམ་བློའི་ནང་ལ་ཡ། ཨོ་ཆོས་ལ་དད་པ་མེད། དེ་འདྲ་ཡིན་དུས་ཨེ་ནི་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཆོས་ནས་བཤད་པ་རེད། ཆོས་ཀྱི་སྐད་ཆ་རེད། དེ་དོ་སྣང་མེད་ཟེར་ནས་བསྡད་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། འདི་ནོར་འཁྲུལ་རེད་ཤག་ཆོས་ལ་དད་པ་མེད་ནའི་འགྲིག་པ་རེད། ཆོས་མ་བྱས་པ་བྱས་བསྡད་ན་འགྲིག་པ་རེད། རེད་དེ་ཡིན་ནའི་མི་གཅིག་ཡིན་ཕྱིན་ཆད་ལ་བདེ་སྐྱིད་ཀྱི་རྩ་བ་དེ་སེམས་ཞི་ཞིང་དུལ་བ་ཞིག་བྱུང་ན་བདེ་སྐྱིད་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་རིང་ཁ་སང་ཚན་རིག་པ་ཚོས་ཚན་རིག་པ་དངོས་གནས་ཅིག་སྙན་གྲགས་ཡོད་པ་དེ་འདྲས་ཀྱིས་ཨེ་ནི་སེམས་ཀྱི་ཞི་བདེ་ཟེར་ཡ་དེ་གཟུགས་པོའི་འཕྲོད་བསྟེན་གྱི་ཐབས་ཤེས་གཙོ་བོ་གཅིག་དེ་སེམས་ཀྱི་ཞི་བདེ་རེད་ཤག The healthy mind and healthy body དེ་འབྲེལ་བ་ཞེ་པོ་བཤད་བསྡད་ཀྱི་འདུག Healthy mind ལབ་ཙ་ནས་ཤེས་པ་བཟི་བསྡད་པའི་བཟོ་འདྲ་སྐད་བཤད་ཀྱི་ཡོད་མ་རེད། ཤེས་པ་དཔེ་གྲུང་ཐག་ཆོད་ཅིག་དཔེ་གྲུང་རིག་རིག་བྱས་བསྡད་པའི་ཐོག་ལ་ཨེ་ནི་ཞི་བདེ་ཡོད་བསྡད་པ་ཅིག་འདི་དགོས་ཀྱི་ཡོད་རེད། ད་ཅིག་ཆང་འཐུང་ཨ་རག་འཐུང་བྱས་དཔེ་རག་རོག་ཅིག་བཟི་བྱས་ཨེ་ནི་ལྷོད་ལྷོད་བྱུང་པ་ཡིན་ན་འདི་ཞི་བདེ་ཟེར་གྱི་མ་རེད་བ། ད་ག་ནང་བཞིན་གྱི་ཅིག་ཌྲག་ཟས་བྱས་ཁ་ཐུག་བསྡད་པའི་ཅིག་དཔེ་སེམས་ལྷོད་ཤིག་ཤིག་བསྡད་པ་ཡིན་ན་འདི་ཕན་གྱི་མི་འདུག་བ། སེམས་ཀྱི་དཔེ་གྲུང་ཧྲིག་ཧྲིག་བྱས་བསྡད་ནས་ད་གའི་མུ་ལ་ཡ་སེམས་ཀྱི་ཞི་བདེ་ཡོད་བསྡད་པ་ཅིག་འདི་དགོས་ཀྱི་ཡོད་རེད། ད་འདི་གཙོ་བོ་དེ་སེམས་ལ་ཡ་བྱམས་བརྩེ་ཅིག་ཡོད་ན། དོགས་པ་དང་རྣམ་རྟོག་འཇིགས་སྣང་ཟེར་དེ་དེ་ཉུང་འགྲོ་གི་ཡོད་རེད། སོ་སོའི་སེམས་ཀྱི་ནང་ལ་ཡ་ཨེ་ནི་ སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་ཅིག་མི་ལ་ཡ་ཅིག་ཏོག་ཙམ་ཕར་ཅིག་གནག་སེམས་གནོད་སེམས་རུ་ཡོད་བསྡད་པ་ཅིག་བྱས་པ་ཡིན་ན། ཨེ་ནི་རང་ཤུགས་ཀྱིས་སོ་སོའི་མཐོང་ཚུལ་རུ་གོ། མི་ཚོས་ཡང་སོ་སོ་ཚོ་གནག་སེམས་གནོད་སེམས་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་པར་བྱས་བྱས་དེའི་རྐྱེན་པས་ཨེ་ནི་ཡིད་མ་ཆེས་ཡ། དོགས་པ་ཟ་ཡ། དོགས་པ་དང་ཡིད་མ་ཆེས་པ་བྱེད་པའི་འབྲས་བུ་དེ་གཅིག་གིས་གཅིག་ལ་ཨེ་ནི། དངོས་གནས་དྲང་གནས་ཀྱི་པའི་སྙིང་ཉེ་པོ་བློས་འཁེལ་གྲོགས་པོ་དེ་ཡོང་ཐུབ་ཀྱི་མ་རེད་པ། མིའི་སྤྱི་ཚོགས་ཟེར་ཡ་དེ། སྤྱི་ཚོགས་ལ་བརྟེན་བསྡད་པའི་social animal། Social animal ཡིན་པ་ཡིན་དུས་ཙང་ནས། མི་སྒེར་གྱི་སོ་སོའི་མདུན་ལམ་དེ་སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད་པ། གང་ལ་བརྟེན་སའི་སྤྱི་ཚོགས་དེ་ནང་ལོགས་ལ་སོ་སོ་པའི་དོགས་པ་རྣམ་རྟོག་བྱས་ནས་བསྡད་པ་ཡིན་ན་མི་དེ་སྐྱིད་པོ་ཡང་ཁྱོན་ནས་ཡོད་མ་རེད་ལ། སོ་སོའི་མི་ཚེའི་མདུན་ལམ་དེ་སྤྱི་ཚོགས་ལ་བརྟེན་དགོས་ཀྱི་ཡོད། བརྟེན་ས་དེ་ལ་དོགས་པ་བྱས་བྱས་འདུག་བསྡད་པ་ཡིན་ན་སོ་སོ་པའི་ཐག་རིང་པོ་ཞིག་བསྡད་པ་ཡིན་ན་སྐྱིད་པོ་ཡོང་ཡ་མི་འདུག་བ། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་མི་འབྱོར་ལྡན། ནུས་པ་ཡོད་པ། སྙན་གྲགས་ཡོད་པ། དེ་འདྲའི་སོ་སོའི་སེམས་ཀྱི་ནང་ལོགས་ལ་ཞི་བདེ་མེད་དུས་ཙང་ནས་སྐྱིད་པ་གང་ཡང་མི་འདུག་བ། ངས་ངོ་ཤེས་པ་དེ་འདྲའི་མང་པོ་ཡོད། དངོས་གནས་དྲང་གནས་ཀྱི་འབྱོར་ལྡན། སྙན་གྲགས་ཡོད་པ། སྟོབས་ཤུགས་ཡོད་པ། རེད་དེ། ང་ཚོ་ཐུག་བྱས་འདུག་སྐད་ཆ་བཤད་དུས་ཙང་ནས་གང་ཚང་སོང་ནས་ཨེ་ནི་ཁོ་རང་ཚོའི་བདེ་སྡུག་ཚུར་ང་ཚོ་བློས་རུ་སྐད་ཆ་ལབ་ཡོང་དུས་མ་སྐྱིད་པ་ཞེ་པོ་ཞིག་བསྡད་ཀྱི་འདུག་བ། དེ་ལས་ང་རང་ཚོ་ཚུར་དེ་མི་ཉམ་ཆུང་གཅིག་གིས་འདུག་སྐད་ཆ་བཤད་བསྡད་དུས། ཁོ་ད་ག་ཚིག་སེམས་ནང་ལ་ཅིག་དངངས་སྐྲག་བྱེད་ཡ་དང་མ་སྐྱིད་པ་བྱེད་ཡ་དེ་ཉུང་བ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་དངོས་པོས་སེམས་ལ་ཞི་བདེ་བཟོ་ཐུབ་ཡ་ཟེར་དེ་ཞེ་དྲག་ཁག་པོ་རེད། ས་སེམས་ཀྱི་ཞི་བདེ་ཟེར་ཡ་དེ་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་དོགས་པ། ཞེད་སྣང་། ཁོང་ཁྲོ། དེ་ཚོའི་གྲས་ཀྱིས་སེམས་ཀྱི་ཞི་བདེ་དཀྲུག་ཡོང་གི་ཡོད་རེད། ད་ཚན་རིག་པ་དེ་འདྲས་ཀྱིས་བཤད་ཀྱི་འདུག་བ། སེམས་ལ་ཡ་ཁོང་ཁྲོ་ཡང་ཡང་ཟས། ཅིག་འཁོན་འཛིན་དང་ཁོང་ཁྲོ་དང་འཇིགས་སྣང་དེ་འདྲ་ཡང་ཡང་བྱུང་བ་ཡིན་ན་ང་ཚོའི་ལུས་ཀྱི་immune system འདི་མེད་པ་བཟོ་གི་ཡོད་རེད། དེ་འདྲ་ཟེར་གྱི་འདུག་བ། སེམས་ལྷོད་ལྷོད་བྱས། སེམས་ཀྱི་གཏིང་ནས་པའི་སོ་སོ་པའི་ཡིད་ཆེས། སོ་སོ་པའི་ག་སོ་རེད་པའི་self confidence དེ་འདྲ་ཅིག་ཡོད་བསྡད་པ་བྱས་བྱས་བྱུང་བ་ཡིན་ན་སེམས་དེ་ལྷོད་ལྷོད་ཆགས་ཐུབ་ཡ་ཅིག་དེའི་རྐྱེན་པས་ང་རང་ཚོའི་གཟུགས་པོའི་འཕྲོད་བསྟེན་དེ་ཡག་པོ་ཅིག་ཡོང་བསྡད་ཡ་ཅིག་དེ་དེ་རིང་ཁ་སང་medical scientist དེ་ཚོའི་གྲས་ཀྱིས་ཁོ་ཚོས་བརྟག་དཔྱད་བྱས་ནས་ད་དེ་བཤད་བསྡད་ཀྱི་འདུག་དཔེར་ན་དཔེ་བརྗོད་ཅིག་འདི་རྒྱག་གི་འདུག་བ། སྤྲེའུ་སྤུ་གུ་དེ་འདྲའི་ཨ་མ་དང་མཉམ་དུ་ལ་ཡ། སྤུ་གུ་ཁ་ཤས་ཨ་མ་དང་མཉམ་དུ་བཞག་སྤུ་གུ་ཁ་ཤས་ཚུར་ཁ་བྲལ། འདུག་ཟེར་དུས་ཙང་ནས་ཨ་མ་དང་མཉམ་དུ་ཡོད་བསྡད་མཁན་གྱི་སྤུ་གུ་དེ་དེ་པའི་རྟག་པར་སྐྱིད་སྣང་ཡོད་བསྡད་པ་རྩེད་མོ་རྩེ། པའི་སྐྱིད་སྣང་རུ་ཡོད་བསྡད་པ་ཅིག་ཡོང་བསྡད་ཡ། ཨ་མ་དང་ཁ་བྲལ་ནས་བཞག་བཞག་པའི་སྤྲེལ་ཕྲུག་དེ་ཚོའི་གྲས་དེ། པའི་ག་དུས་ཡིན་ནའི་པའི་རླུང་ལངས་ཅིག་བསྡད་བསྡད་མཁན་རྟག་པར་ཞིག་འཁྲུག་པ་བརྒྱབ་བསྡད་བསྡད་མཁན་ཅིག་ཡོང་གི་ཟེར་གྱི་འདུག་བ། བྱས་ཙང་། བརྩེ་བ་ཡོད། མའི་བརྩེ་བ་ཡོད་ན། སྤུ་གུ་དེ་དེ་སེམས་ལ་ཞི་བདེ་ཡོང་བསྡད་ཅིག་ད་འདི། ལོ་རྒན་གཞོན་མ་གཏོགས་ང་ཚོ་མི་ཚང་མ་གཅིག་པ་རེད་འདུག་བ། ཅིག་རང་ཉིད་གང་ལ་ཡོད་སའི་ས་ཁུལ་དེ་བརྩེ་བ་ཡོད་བསྡད་པ་ཅིག་གི་ཁྱིམ་ཚང་བྱས་བརྩེ་བ་ཡོད་བསྡད་པའི་ཁྱིམ་མཚེས་རུ་འདུག་ཡོད་པ་ཡིན་ན་མི་དེ་སྐྱིད་པོ་ཡོང་གི་ཡོད་རེད། དེ་ཆོས་སྐད་ཆ་མ་རེད་ད། རང་བཞིན་གྱིས། ང་རང་ཚོ་དང་པོ་སྐྱེས་པའི་ཁ་ཐུག་ནས་མ་ཡི་མངལ་ལ་ཡོད་པའི་གནས་སྐབས་ནས་བཟུང་ཅིག་གིས་གང་ལྟར་མ་ཡི་བརྩེ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ལྷག་པར་དུ་ཡང་སྐྱེས་མ་ཐག་ལ་ཡ། ཨ་ནི་མ་ཡི་བདག་པོ་རྒྱབ། གཅེས་པོ་བྱས་ནས་ཡོང་དུས་སྤུ་གུ་དེ་སྐྱིད་པོ་འདུག་བ། ང་རང་ཚོ་ད་རེས་དེ་མི་སྟོང་ཕྲག་ཁ་ཤས་ཤིག་དཔེར་ན་ཡོད་བསྡད་པ་དེ་ནང་ལ་ཡ། ཨ་ནི་ཕྱི་ལོགས་ལ་ཡ་ཕྱི་ལྟར་དུ་ང་ཚོ་ཚང་མ་ལོག་པས་ད་མི་ཚེ་རུ་ཡ་དགའ་རོགས་ཡ་པས་ལོངས་བྱས་སོ་སོ་སོ་པའི་རང་མགོ་རུ་ཐོན་བྱས་བསྡད་བསྡད་ཀྱི་ཡོད་རེད་དེ། ཞིབ་འཇུག་ཡག་པོ་བྱེད་ད། ཁྱེད་རང་ཚོ་དེའི་ནང་གི་མི་ཅིག་ཆུང་ཆུང་སྒང་ལ་ཨ་མའི་བྱམས་བརྩེ་ཞེ་དྲག་ཡོད་བསྡད་མཁན། ཨ་མའི་བྱམས་བརྩེ་ཤུགས་ཆེན་པོ་ཐོབ་བསྡད་མཁན་གྱི་མི་དེ་དེ་སེམས་ཀྱི་གཏིང་ལ་སྐྱིད་པ་ཡོད་རེད། ཆུང་ཆུང་སྒང་ནས་ཨ་མ་དང་ཁ་བྲལ། ཡང་ན་ཨ་མས་ཞེ་དྲག་ཞེ་དྲག་རང་ཅིག་རྟག་པར་ཐུག་ཡག་ཟེར་གྱི་མེད་པ་བྱས། ཅིག་ཆུང་ཆུང་སྒང་ནས་ཨེ་ནི་ཨ་མའི་མགོན་སྐྱབས་རུ་ཁོ་མེད་པ་བྱས་བྱས་ཏོག་ཅིག་ཞེད་སྣང་རུ་བྱས། ཡང་ན་ཕ་མས་ཐུབ་ཚོད་བཤད་བསྡད་ཡ་སོགས་རོ། དེ་འདྲ་བྱུང་བསྡད་པའི་སྤུ་གུ་དེ་དེ་ཏན་ཏན་ད་མི་དེ་དེ་གང་ལྟར་སེམས་ཀྱི་གཏིང་དེ་ཅིག་ཞེད་སྣང་བྱེད་ཡ་དོགས་པ་བྱེད་ཡ་དེ་ཤུགས་ཆེ་ཡོད་རེད། དེ་དེ་ཆོས་སྐད་ཆ་རེད་མི་འདུག་ག། རང་བཞིན་གྱིས་ང་རང་ཚོའི་ཕུང་པོའི་གྲུབ་ཆ་ད་གའི་སྟེང་ནས་ཇི་ཙམ་གྱི་བརྩེ་བས་འཚོ་བསྡད་པའི་མི་དེ་དེ་ཙམ་གྱིས་སེམས་ལ་ཞི་བདེ་ཡོད་བསྡད་པ་ཅིག་དང་སེམས་ལ་སྐྱིད་སྣང་ཡོད་བསྡད་པ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ཡང་ད་ཚན་རིག་པས་བརྟག་དཔྱད་བྱས་ཡོང་དུས་འདི་འདྲ་བཤད་ཀྱི་འདུག་བ། ཙི་ཙི་རྨས་བསྡད་པ་གཉིས། གཅིག་ལ་རྨས་བསྡད་པའི་ཙི་ཙི་གཅིག་དེ་ཙི་ཙི་རོགས་པ་མཉམ་དུ་ལ་བཞག། གཅིག་དེ་རྐྱང་རྐྱང་ལ་བཞག། ད་འདུག་བལྟས་ཡོང་དུས་ཙ་ནས། ཙི་ཙི་རྨས་བསྡད་པ་གཅིག་པ་རེད་དེ། གཅིག་དེ་ཙི་ཙི་རོགས་པ་བྱས་བྱས་རོགས་པ་དེ་གིས་འདུག་ཅ་ལག་བརྒྱབ་ནས། ཅ་ལག་བརྒྱབ་ནས་ཡོད་བསྡད་མཁན་གྱི་ཙི་ཙི་དེ་རྨ་ཡ་ན་ཚ་དེ་དྲག་ཡ་དེ་མགྱོགས་པ་ཡོང་གི་འདུག་ག། ཙི་ཙི་རོགས་པས་ཅ་ལག་རྒྱག་མཁན་མེད་པ་བྱས་བྱས་གཅིག་པོ་ལ་བསྡད་བསྡད་མཁན་ཙི་ཙི་དེ་རྨ་དེ་གསོ་ཡག་དེ་འགོར་འདུག་ག། དེ་ཚན་རིག་པ་ཚོས་བརྟག་དཔྱད་བྱས་ནས་བཤད། བྱས་ཙང་གང་ལྟར་བརྩེ་བ་ཟེར་ཡག་འདི་གིས་སེམས་ལ་ཡ་ཞེ་པོ་ཅིག་གི་ཕ་གིའི་ཕན་ནུས་ཡོད་བསྡད་པ་ཅིག། བརྩེ་བ་ཡོད་ན་སེམས་དེ་ལྷོད་ལྷོད་ཆགས་ཐུབ་ཡག། སེམས་ལྷོད་ལྷོད་ཆགས་པའི་རྐྱེན་གྱིས་གཟུགས་པོའི་ཨི་མུན་སིས་ཊམ་འདི་དེ་ཡག་རུ་ཕྱིན། བརྩེ་བ་མེད་བསྡད་པ་དེ་སེམས་ལ་དངངས་སྐྲག་ཡོད་བསྡད་པ། མ་སྐྱིད་པ་ཡོད་བསྡད་པ་དེའི་རྐྱེན་པས་ལུས་པོ་དེ་ཁོ་ཅིག་འགུལ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག། བྱས་ཙང་ཀ་མི་ལ་ལྷན་སྐྱེས་ཀྱི་ཅིག་མ་ཡི་བརྩེ་བ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། བྱས་ཙང་ཀ་ཁྱེད་རང་ཚོ་ཕ་མ་ཚོ་ཡིན་ནའི་སྤུ་གུ་ལ་ཡ་དཔེ་དེ་བྱམས་སྐྱོང་བྱས་ནས་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། སྤུ་གུ་དེ་མི་ཚེ་ཁོ་ར་ཏོག་ཙམ་མི་གཅིག་སེམས་པ་བཟང་པོ་ཡོང་ཡག་ལ་ཡ་ཆུང་ཆུང་སྒང་ནས་ཕ་མས་ཕར་བྱམས་སྐྱོང་ཡག་པོ་བྱས་པ་ཡིན་ན་སྤུ་གུ་དེ་སེམས་བཟང་ཡོང་གི་རེད། ཕ་མས་ཅིག་སྤུ་གུ་ལ་ཡ་ཅིག་ཞེ་དྲག་ཞེ་དྲག་མ་བརྩིས་པ་བྱས་དེ་འདྲ་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། ད་ནི་ད་བདུན་ཕྲག་གཉིས་ཀྱི་གོང་ལ་རེད། ང་ཚོ་ལྡི་ལི་ཡང་ཅིག་རྒྱལ་སྤྱིའི་ཅིག་ཆོས་ཚོགས་ཀྱི་ཚོགས་འདུ་ཚོགས་པ་རེད། འོ་དེའི་ནང་ལ་ཡ་ཨ་ནི་ད་ཁ་ཆེའི་བླ་མ་ཡག་པོ་ཞེ་པོ་ཅིག་ངས་སྔོན་མ་ནས་ངོ་ཤེས་ཀྱི་ཡོད། ཁ་ཆེའི་བླ་མ་ཡག་པོ་ཞེ་པོ་ཅིག་འདི་བྱས། ཨ་ནི་ཡེ་ཤུ་བི་ཤོབ་ཀྲུ་ཀྲུ་གི་སྲས་མོ་དེ་བྱས། ཨ་ནི་ཧིན་དུ་ཨ་ནི་ཌོག་ཊར་ཀ་རན་སིང་ཧིན་དུ་གི་ཀ་ཤི་མིར་གྱི་ད་རྒྱལ་པོ་རེད་པ། ད་ཁོང་བྱས། ཨ་ནི་ད་ནང་པའི་ཚོས་རེད་ད་ང་རེད། ང་ཚོ་དེ་དྲི་བ་དྲིས་ལན་བྱས་ནས་དེ་མི་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པ་བྱས་ནས་ཆོས་བརྒྱུད་འདྲ་མི་འདྲ་མི་མང་པོ་ཅིག་ཧྲག་ཧྲག་ཞིག་འདུག། ཨ་ནི་དྲི་བ་དྲིས་ལན་བྱས་ཞིག་འདུག་ཟེར་བ་རེད། ཨ་ནི་ཀ་ཤི་མིར་རྒྱལ་པོ་ང་སྤྱི་ལོ་1956་ནས་ང་ཚོ་ངོ་ཤེས་པ་རེད། ཁོ་རང་མཁས་པ་ཞེ་དྲག་རེད། ཡག་པོ་ཅིག་མི་ཆོས་པ་ཡི་ཆོས་པ་མི་ཞེ་དྲག་ཡག་པོ་རེད། ས་ང་ནང་ཚ་རེད། བྱས་ཙང་ངས་རྩེད་མོ་རྩེ་བྱས། ངས་སྐོར་རྩིས་ཞུས་བྱས། ད་ང་ཞིང་པའི་སྤུ་གུ་ཆུང་ཆུང་ཆགས་བསྡད། ཞིང་པའི་སྤུ་གུ་ཆགས་བསྡད་པ་རེད། ཁྱེད་རང་ཡིན་ན་རྒྱལ་པོའི་སྲས་རེད། བྱས་ཙང་ཀ་ཞིང་པའི་སྤུ་གུ་དེ་ཨ་ནི་རྩེད་མོ་རྩེ་སའི་གང་ཡོད་མ་རེད་ལ། རྩེད་ཆས་ཡོ་བྱད་གང་ཡོད་མ་རེད། དེ་འདྲ་ཡིན་དུས་ཨ་མའི་སྒལ་པར་འཁྱེར་བྱས། ཨ་ནི་ང་འདུག་ཟེར་ན་ཨ་མས་དཔེ་བྱམས་པོ་བྱེད་ཀྱི་རེད། ཁྱེད་རང་ཀ་ཤི་མིར་གྱི་རྒྱལ་པོའི་སྲས་ཡིན་དུས་ཕལ་ཆེར་རྒྱལ་མོའི་མཇིང་པ་བསྣམས་བྱས་ཕལ་ཆེར་ཕེབས་ཀྱི་ཡོད་མ་རེད་བྱས། ངས་དེ་རྩེད་མོ་རྩེ་བྱས། མི་རྒྱལ་སྲས་ཡིན་དུས་ཙང་ནས་རྒྱལ་མོས་ཕ་ཚུ་དེ་སྤུ་གུས་ཕ་ཚུ་དེ་བཞག་བྱས་དེ་སྨན་མས་དང་དེ་འདྲ་གི་ལྟར་བཅུག་མ་གཏོགས་རྒྱལ་མོ་ཁོ་རང་གིས་ཕལ་ཆེར་འོ་མ་སྤྲད། རྒྱལ་མོ་ཁོ་རང་གིས་མཇིང་པ་འཁྱེར་བྱས་ཕལ་ཆེར་ཞེ་དྲག་ཡོད་ཀྱི་མ་རེད་བསམ་གི། ངས་རྩེད་མོ་རྩེ་འདུག་ཞུས་པ་ཡིན། དེའི་ཆ་ནས་ང་ཁེ་ཕན་རག་ཡོད་རེད། ང་གྲོང་གསེབ་པའི་སྤུ་གུ་གྲོང་གསེབ་ཁུ་ཀྱོག་ཁུ་ཀྱོག་ཅིག་ད་སྤུ་གུ་ཆགས་བསྡད་དུས་ཨ་མའི་སྒལ་པར་འཁྱེར། ཁ་སང་ཕ་གིར་ད་ཞུ་ཡག་གང་མ་བྱུང་། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨ་མ་ལགས་ང་བྱམས་པོ་ཞེ་པོ་བྱེད་ཀྱི་རེད། བྱས་ཙང་ང་ཡི་བེ་ད་ཨ་མའི་མཇིང་པར་ཞོན་བསྡད་དེ་སྐྱིད་པོ་ཞེ་དྲག་ཡོད། ཨ་མའི་མཇིང་པའི་སྒང་ལ་ཡ་ཨ་མ་ལགས་མི་དགུན་ཆེན་སྒང་ལ་ང་འདུག་བསྡད་བྱས། ཨེ་ནི་ཨ་མ་ལགས་ལས་ཀ་རེ་ཞིང་པའི་ལས་ཀ་བྱེད་པའི་ཁ་ཐུག་ལ་ང་སྒལ་པར་འཁྱེར་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཨེ་ནི་ངས་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ་ཨ་མ་ལགས་ཀྱི་སྙན་ཅོག་གཉིས་ནས་ངས་འདུག་སེ་འཇུས་བྱས། ཨེ་ང་ཕར་འགྲོ་སྙིང་འདོད་ན་འདུག་སེ་འཇུས། ཚུར་འགྲོ་སྙིང་འདོད་ན་འདུག་སེ་ངས་བཅུག་གི་ཡོད། བྱས་ཙང་ག་སྤུ་གུ་དབང་ཆེན་པོ་ཞིག་རེད་འདུག་བ། ཨ་མས་བྱམས་པོ་ཞིག་བྱས་ཙང་སྤུ་གུ་བས་སྐྱག་ལང་ཤོར་བྱས་ཨ་མ་ཕར་བཀོད་རོགས་བཤད་བསྡད་བྱེད་བསྡད་ཀྱི་ཡོད་རེད། དེ་ཨེ་ཨ་མ་ལགས་ཀྱིས་གལ་སྲིད་མ་གསན་པ་ཡིན་ན་ངས་རྐང་པ་གཞུས་བྱས་འདུག་བྱས་ཙང་ང་ཆུང་ཆུང་སྒང་ནས་ག་ད་མི་ད་ཡར་ལྷ་ས་ཡར་སླེབས་ནས་ཨེ་ནི་ཨ་མ་ལགས་དང་རྟག་པར་ཐུག་བསྡད་ཡོད་མ་རེད། ད་ཕར་མི་ཡབ་གཞིས་བྱས་ཟུར་དུ་ཕར་བཞག་བཞག་ཤིན་ཆུང་ཆུང་ལོ་5་སླེབས་བར་དུ་ལོ་4་དེའི་རིང་ལ་ཨ་མ་ལགས་མཉམ་དུ་བསྡད། ཨ་མ་ལགས་བྱམས་པོ་ཞེ་དྲག་རེད། བྱས་ཙང་ཏན་ཏན་ཁྱད་པར་ཡོད་ས་རེད། ཆུང་ཆུང་སྒང་ལ་ཡ་ཨ་མའི་བརྩེ་བས་བསྐྱངས། འདུག་བྱེད་དེ་དུས་ཙང་ནས་ཁོ་རང་སེམས་ནང་རང་བཞིན་གྱིས་ཅིག་མི་ལ་བརྩེ་བ་ཟེར་དེ་ཕལ་ཆེར་སླེབས་ཀྱི་ཡོད་ས་རེད། ཨེ་ནོ། དེའི་ཐོག་ལ་ཡ་ད་མི་རིམ་པས་རིམ་པས་ཀྱི་ནང་ཆོས་སྦྱངས་ནས་ད་ཅིག་བྱམས་པ་དང་བརྩེ་བ་ཟེར་གྱི་ཡོན་ཏན་ཞེ་པོ་ཅིག་ད་སྦྱངས་བྱས་ཡོང་དུས་ཨེ་ད་སེམས་ལ་ཡ་ཤེས་ནས་དད་པ་ཐོབ་པ་ཅིག་ཁོ་ཡོང་བསྡད་ཀྱི་རེད་བ། ཁོ་ཐོག་མའི་ས་བོན་རུ་དེ་མས་བྱམས་པོ་བྱེད་བཞག་པ་དེ་ཐོག་མའི་ས་བོན་དེ་རེད་ཤག་ཨོ་དེ་འདྲ་ཡིན་དུས་ཙང་ནས། ཆོས་ལ་དད་པ་བྱས་དང་མ་བྱས་ཟེར་ཡ་དེ་སོ་སོ་རང་དབང་རེད། དད་པ་བྱས་ནའི་འགྲིག་གི་རེད། དད་པ་མ་བྱས་ནའི་འགྲིག་གི་རེད། རེད་དེ་ཡིན་ནའི་བྱམས་བརྩེ་ཟེར་ཡ་དེ་ཆོས་ཀྱི་གནད་དོན་གཅིག་པོ་མ་རེད། སྲོག་ཆགས་ཚང་མ་ལོག་ལ་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག་དཔེར་ན་ཁྱི་དང་། ཅིག་ཞི་མི་ཟེར་ཡ་རོ། ཅིག་བྱ་རི་དྭགས་དེ་ཚོའི་གྲས་ལ་ཡིན་ནའི་ཕར་བྱམས་བརྩེ་བྱས་ན། ཚུར་བློ་གཏད་བཅོལ་བྱས་དགའ་པོ་བྱེད་ཀྱི་རེད་བ། བྱམས་བརྩེ་མ་བྱས་ན་ཁོ་ཚོའི་དོགས་པ་བྱེད་ཀྱི་རེད་བ། བྱས་ཙང་ང་ཚོ་སྲོག་ཆགས་ཚང་མ་ལོག་ལ་ཡ། གང་ལྟར་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བྱས་ཙང་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་ཆོས་དད་མེད་མཁན་ཚོ་ཡིན་ནའི། བྱམས་བརྩེ་ཟེར་ཡ་དེ་སྣང་ཆུང་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ། དཀའ་ངལ་མང་པོ་བྱུང་བསྡད་ཀྱི་ཡོད་རེད། རྙོག་དྲ་མང་པོ་བྱུང་བསྡད་ཀྱི་ཡོད་རེད། རྙོག་དྲ་མང་པོ་ཅིག་ད་རང་བཞིན་གྱི་འབྱུང་བ་འཁྲུགས་བྱས་རྙོག་དྲ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད་དེ། རྙོག་དྲ་མང་པོ་ཅིག་མིས་བཟོས་པའི་རྙོག་དྲ་རེད་འདུག་བ། དཔེར་ན་དམག་འཁྲུག་དེ་ཚོ་གྲས་དེ་མིས་བཟོས་པའི་རྙོག་དྲ་རེད་བ། ཨ་ནི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཅིག་ཐོན་བསྡད་དེ་ཚོ་གྲས་དེ་མིས་བཟོས་པའི་དཀའ་ངལ་རེད་འདུག་བ། ཨ་ནི་ལྐོག་ཟ་རུལ་སུངས་ཀྱི་རྐྱེན་པས་ཉམ་ཆུང་ཚོ་དཀའ་ངལ་འཕྲད་བསྡད་ཡ་དེ་མིས་བཟོས་པའི་དཀའ་ངལ་རེད་བ། བྱས་ཙང་དེ་འདྲས་ཀྱི་མིས་བཟོས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཡིན་ཏེ། ཨ་ནི། མི་དུང་ཕྱུར་70་ཡོད་བསྡད་པ་དེ་ཡིན་ཏེ་སུ་གཅིག་གིས་དཀའ་ངལ་འདོད་ཀྱི་མེད་པ། རྙོག་དྲ་འདོད་ཀྱི་མེད་པ། རྙོག་དྲ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི། མིས་རང་ཉིད་ཀྱིས་རང་ཉིད་རྙོག་དྲའི་ནང་དུ་ཚུད་ཡག་ཅིག་བཟོས་བསྡད་ཀྱི་འདུག་ག་རེ་བྱས་ནས་བྱུང་བ་རེད་ཟེར་ན། ཁོ། སོ་སོའི་སེམས་ལ་བྱམས་བརྩེ་ཟེར་མེད་པ་བྱས། ཅིག་སོ་སོ་རྐྱང་རྐྱང་བསམ་བློ་བཏང་། ཨ་ནི་མི་ལ་ཡ་དབང་ཡོད་བཤད། མི་ལ་མགོ་སྐོར་བཏང་། མི་ལ་ཐུབ་ཚོད་བཤད། ཅིག་མིའི་བདེ་སྡུག་ལ་བསམ་བློ་མ་བཏང་བྱས། འདི་འདྲས་ཀྱི་རྐྱེན་པས་ད་དཀའ་ངལ་དེ་དེ་འཕྲད་ཡོང་གི་འདུག་མིའི་སྲོག་ལ་བརྩེ་བ་མེད་པ་བྱས་བྱས་ཨ་ནི་མི་གསོད་ཡ། མི་ལ་སྡུག་པོ་བཏང་ཡ། ཅིག་མིའི་ཅིག་ག་སོག་རེད། བོད་ཀྱི་རང་དབང་གི་ཐོབ་ཐང་ལ་ཡ་རྩིས་མེད་བཏང་ཡོང་དུས་ཨ་ནི། ཆོས་ལུགས་ཕན་ཚུན་གྱི་རྙོག་དྲ་བཤད་དེ་ཚོ་གྲས་དེ་ཡོང་བསྡད་ཀྱི་འདུག་བ། མི་སོ་སོ་སོའི་རང་དབང་རེད་བ། བྱས་ཙང་ངའི་ཆོས་དེ་བྱེད་དགོས་རེད་ཟེར། ངའི་ལུགས་སྲོལ་དེ་བྱེད་དགོས་རེད་ཟེར་ནས་དབང་ཡོད་བཤད་ནས་བྱེད་དུས་ཙང་ནས་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་མིའི་སྲོག་ལ་བརྩེ་བ་མེད་པ་ཡིན་དུས་ཙང་ནས་ཨ་ནི་དམག་འཁྲུག་རྒྱག་ཡ། མིའི་རང་དབང་ལ་ག་སོག་རེད། བོད་ཀྱི་བརྩི་བཀུར་མ་བྱེད་དུས་ཨ་ནི་མི་ལ་དཀའ་ངལ་བཟོས་བསྡད་ཡ་ཅིག་གི་དེ་ཡོང་བསྡད་ཀྱི་འདུག་བ། ང་རང་ཚོས་ད་ཆོས་པའི་ནང་ལ་ཆ་བཞག་ནས། སྤྱིར་བཏང་བྱས་ན་ཆོས་པ་ཡིན་པའི་སྐད་ཆ་རེད། ཅིག་ཆོས་དད་རུ་ཡོད་བསྡད་པ་བྱས་བྱས་སོ་སོ་སོའི་མི་ཆོས་ལུགས་འདྲ་མི་འདྲ་བྱེད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི། སོ་སོ་སོའི་ཆོས་ལུགས་དེ་མཐའ་གཅིག་ཏུ་ཞེན་ཆགས་བྱས་ནས་ཡོང་དུས་ཙང་ནས་ཨེ་ནི། ཆོས་ལུགས་ཀྱི་ཨེ་ནི་ཐོག་ནས་མི་ལ་རྙོག་དྲ་ཅིག་ཆགས་ཡོང་འདུག་ད་གིན་ངས་ཞུ་ཡ་དེ་རེད། དཔེར་ན་ཁ་ཆེ་ནང་ཚགས་ཤི་ཡ་སུ་ནི་རྙོག་དྲ། ཁི་རིས་ཅན་ནང་ལ་ཡ་པྲོ་ཊེ་སི་ཊན་ཁེ་ཐོ་ལིག་རྙོག་དྲ་ཡོང་བསྡད། དཔེར་ན་ནོར་ཐན་ཨའི་ལན་སོགས་དེ་འདྲ་རྙོག་དྲ་ཡོང་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས། སྔས་མ་ང་འདི་ལེ་ཊིན་ཨ་མེ་རི་ཁ་ཕལ་ཆེར་ཨར་ཇེན་ཊི་ན་ལ་ཡིན་པ་ཡོད། སྐབས་གཅིག་ཡང་ང་ཚོ་ཚན་རིག་པ་དེ་འདྲ་དང་ཆོས་པ་དེ་འདྲ་བྱས་ནས་ང་ཚོ་ཚུགས་ཡག་ཅིག་བྱུང་བ་རེད། ཅིག་ཚོགས་ཡག་ཅིག་ཨོ་དེ་དུས་ཚན་རིག་པ་གཅིག་ཡོད། ཚན་རིག་པ་ཁོ་རང་ ཞེ་དྲག་གི་སྙན་གྲགས་ཆེན་པོ་རེད། ཕལ་ཆེར་དེ་ཡིན་པ་ཡོད། ཕི་སི་སིསི་ཊི། ཨོ་དེ་འདྲ་ཅིག་གི་སྐད་གྲགས་ཆེན་པོ་ཅིག་རེད། ཡང་ཁོང་གིས་འདི་བཤད་སོང་། ཚོགས་འདུ་འདིའི་དཀྱིལ་ལ། ཁོ་རང་ཨེ་ནི་དེ་སའེན་ཊིསི་ཊི་ཕི་སི་སིསི་ཊི་ཅིག་ཡིན། ཨེ་ནི་ཁོ་རང་གི་ཚན་རིག་གི་ད་སྡེ་ཚན་རེད་པ་དེ་ཕི་སིག་སི་ནང་ལ་ཡོང་གི་ཡོད་རེད། ཁོ་རང་གི་ཕི་སིག་སི་དེ་ཁོ་རང་གི་ད་དཔེ་ག་སོག་རེད། རིགས་གཅིག་རྐང་འཛིན་བྱེད་ས་དེ་འདི་རེད། ཡིན་ནའི་དེ་ལ་ཡང་ཨེ་ཊེཆ་མེན་ཊི་བྱེད་ཀྱི་མེད། དེ་ལ་ཞེན་ཆགས་བྱེད་ཀྱི་མེད། ཁོང་གིས་འདི་བཤད་སོང་། དེ་དཔེ་བསླབ་བྱ་ཆེན་པོ་རེད་ད། བྱས་ཙང་ང་རས་དེ་དུས་དྲན་སོང་། ད་ང་ནང་པ་ཞིག་རེད། ང་ནང་པ་རེད་དེ། ངས་ནང་པའི་ཆོས་ལ་ཞེན་ཆགས་བྱས་ན། དབྱིན་ཇིའི་ཚིག་ཨེ་ཊེཆ་མེན་ཊི་ཟེར། ཨེ་ཊེཆ་མེན་ཊི་ཟེར་དེ་བྱས་པ་ཡིན་ན་བློ་ཕྱོགས་སུ་མ་ལྷུང་བ་རེད། བློ་ཕྱོགས་སུ་མ་ལྷུང་ན། ཨེ་ནི་གཞན་གྱི་ཡོན་ཏན་མཐོང་ཐུབ་ཀྱི་མ་རེད། གཞན་གྱི་ཡོན་ཏན་མཐོང་བ་ལ་བློ་གཟུར་གནས་པ་ཞིག་དགོས་རེད། ས་དེ་འདྲ་ཡིན་དུས་ཁོང་གི་བསླབ་བྱ་དེ་དཔེ་གལ་ཆེན་པོ་རེད་ད། བྱས་ཙང་འོ་ཆོས་ལ་དད་པ་ཡོད་ཟེར་མཁན་ཚོས་ཡང་སོ་སོ་སོའི་ཆོས་ལས་སོ་སོ་སོའི་ཆོས་དད་དེ་དམིགས་བསལ་གྱི་ཨེ་ཊེཆ་མེན་ཊི་ཞེན་ཁོག་བྱས་བྱས་ཞེན་ཆགས་སླེབས་ཡོང་དུས་ཨེ་ནི་སོ་སོའི་ཆོས་ལུགས་དེ་མ་ཡིན་མཁན་གྱི་ཨེ་ནི་ཆོས་པ་ཚོ་ལ་ཡང་ཨེ་ནི་མ་དད་ཡོང་དེ་ཡང་མ་གུས་པ་ཡོང་དེ་ཡང་མ་དད་ཡོང་དེ་ཡང་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་པའི་ནང་ལ་ཆ་བཞག་ནས་ཅིག་ད་དེང་སང་དུ་ཏོག་ཙམ་དྲག་འགྲོ་གི་མ་གཏོགས་གཞན་ཅིག་པཱ་ལི་ཅིག་ཐེ་ར་ཝཱ་ད་ཨེ་ནི་ཆོས་བརྒྱུད་བྱེད་མཁན་རེད་ཟེར། ཨེ་ནི་ཅིག་བོད་པ་དང་ཅིག་དེ་ཚོའི་གྲས་དེ་ཅིག་མ་ཧཱ་ཡ་ན་ཟེར་ནས་དཔེ་ཐེག་ཆེན་གྱི་ཆོས་བྱེད་མཁན་རེད་ཟེར་ནས་ཡང་དེ་གཉིས་བར་ལ་ཏོག་ཙམ་ཅིག་ཐག་རིང་པོ་ཅིག་ང་རང་ཚོ་ཐེག་ཆེན་གྱི་ཆོས་བྱེད་མཁན་ཚོ་ཨོ་ཁོ་ཚོ་ཐེག་དམན་པ་རེད་ཟེར་ནས་མར་ཅིག་དམན་པར་བལྟས། ཐེག་དམན་པ་ཚོས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་དཔེ་འཐམ་འབུད་རུ་བཏང་བྱས། དེ་འདྲ་ཡོང་བསྡད་ཀྱི་འདུག་ག་ང་རང་ཚོ་ཐེག་ཆེན་གྱི་ཆོས་བྱེད་མཁན་ནང་ཚགས་ནང་ལ་ང་ཚོ་བོད་པ་ནང་ཚགས་ནང་ལ་ཆ་བཞག་ནས་ཁོ་རྙིང་མ་རེད། ཁོ་དགེ་ལུགས་པ་རེད། ཁོ་བཀའ་བརྒྱུད་པ་རེད། བཀའ་བརྒྱུད་པ་ནང་ཚགས་ལས་ཁོ་འབྲི་གུང་རེད། ཁོ་ཨ་ནི་འབྲུག་པ་བཀའ་བརྒྱུད་རེད། ཨ་ནི་ཁོ་ཀམ་ཚང་བཀའ་བརྒྱུད་རེད་ཟེར་བསྡད་རེད། དེ་འདྲས་ཀྱི་ཨ་ནི་ཕྱོགས་ལྷུང་ཡོང་བསྡད་ཀྱི་འདུག་ག་དེ་བློ་གཟུར་མ་གནས་པའི་སྐྱོན་རེད། དེ་རྒྱུན་ནས་ཞི་རྒྱུ་ཡོད་མ་རེད། ལྷག་པར་དུ་ཡང་ང་རང་ཚོ་བཅོམ་ལྡན་འདས་སྟོན་པ་གཅིག་གི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཆ་བཞག་ན་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་གཅིག་པ་རེད། རྙིང་མ་ཆ་བཞག་ན་ནི་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་རིན་པོ་ཆེ་དྲུང་ནས་མར་སླེབས་བསྡད་པ་ཞིག་རེད། མཁན་ཆེན་ཞི་བ་འཚོ་གཙོ་བོ་མི་ནང་ཆོས་ག་སོར་མ་ཅིག་སྡོམ་པ་གནང་ཡག་ཨ་ནི་སློབ་ཁྲིད་གནང་ཡག་དེ་ཡི་དེ་མཁན་ཆེན་ཞི་བ་འཚོས་གཙོ་བོ་འགན་བཞེས་དགོས་རེད། སློབ་དཔོན་རིན་པོ་ཆེ་མཁན་ཆེན་ཞི་བ་འཚོས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ག་སོར་སྔར་མེད་གསར་དུ་ཚུགས། ཨ་ནི་ཅིག་རིམ་པས་རིམ་པས་ཀྱི་གོང་འཕེལ་བཏང་གནང་ཡག་དེ་འདྲས་ཀྱི་ད་ཐུགས་འགན་རྐང་རུ་བཞེས་དུས་ཙང་ནས་དེའི་ཕྱི་ནང་གི་འགལ་རྐྱེན་སེལ་ཡག་དེ་ཡི་དེ་སློབ་དཔོན་རིན་པོ་ཆེ་གིས་གཙོ་བོ་གནང་བྱས་འདུག་སེ་རེད་འདུག་བ། ས་གང་ལྟར་ཡང་ནི་ནཱ་ལེནྡྲ་ལ་ཐུག་བསྡད་པ་གསལ་པོ་ཞིག་རེད། ད་གསར་མ་ལ་ཆ་བཞག་ན། བཀའ་བརྒྱུད་ཆ་བཞག་ན། ནཱ་རོ་པ་ལ་ཐུག་བསྡད་ཡོད་རེད། མར་མི་དྭགས་གསུམ། མར་པའི་བླ་མ་མི་མང་པོ་བརྗོད་པའི་ནང་ནས་གཙོ་བོ་གཙོ་བོ་དེ་ནཱ་རོ་པ་ཆགས་བསྡད་ཡོད་རེད། ཨ་ནི་ཆོས་དྲུག་གི་ཁྲིད་དེ་ནཱ་རོ་པ་ནས་བརྒྱུད་ཡོང་རེད། ནཱ་རོ་པ་ནཱ་ལེནྡྲའི་དགེ་བཤེས་ཆེན་པོ་རེད། ཨ་ནི་ས་སྐྱ་ཆ་བཞག་ན། ས་སྐྱའི་ལམ་འབྲས་རྩ་བ་ཐུག་ས་དེ་ཨ་ནི་གྲུབ་ཆེན་བིར་ཝ་པ་ལ་ཐུག་ཡོད་རེད། བིར་ཝ་པ་ནཱ་ལེནྡྲ་ལ་བཞུགས་པའི་ཁ་ཐུག་ལ་གནས་བརྟན་དྷརྨ་པཱ་ལ་ཟེར་ཡ་དེ་རེད། གནས་བརྟན་ཆོས་སྐྱོང་ཟེར་ཡ་དེ། ཁོང་སེམས་ཙམ་པའི་ལྟ་གྲུབ་འཛིན་པ་གནང་མཁན་བྱས་ནས་གང་ལྟར་ནཱ་ལེནྡྲའི་མཁས་པ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་གཉིས་ཆར་ལོ་ནཱ་ལེནྡྲར་ཐུག་ཡོང་འདུག་བ། ཨ་ནི་བཀའ་གདམས་ཆ་བཞག་ན་བཀའ་གདམས་གསར་རྙིང་གཉིས་ཆར་ལོ་ཆ་བཞག་ན་ཇོ་བོ་རྗེ་ནས་མར་ད་བརྒྱུད་ཡོང་གི་ཡོད་རེད། ཨ་ནི་བཀའ་གདམས་གསར་མ་དགེ་ལུགས་ཆ་བཞག་ན་གསང་སྔགས་ཆོས་སྐོར་དེ་ནི་མང་ཆེ་གསང་བ་འདུས་པ་གཙོ་བོ་བྱས་ཡོང་དུས་མར་པ་ལ་ཐུག་ཡོང་གི་ཡོད་རེད། ཨ་ནི་འཁོར་ལོ་སྡོམ་པ་དེ་ཚོ་གྲས་གང་ལྟར་མར་པ་ལ་ཐུག་བསྡད་མཁན་འདུག་སེ་རེད་ཡོང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་བོད་ཀྱི་ཆོས་བརྒྱུད་འོ་ད་ཚང་མ་ལོ་ནཱ་ལེནྡྲ་ནས་བརྒྱུད་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་གི་གཞུང་ཆེན་13་ཟེར་ནས་གསུངས་ཡོང་དུས་ཙང་ནས་བྱམས་ཆོས་སྡེ་ལྔ། རྩ་འཇུག་གཞི་གསུམ། ཨེ་ནི་མངོན་པ་གོང་འོག་གཉིས། ཨེ་ནི་འདུལ་བ་མདོ་རྩ་བ། འོ་ད་དེ་ཚོའི་གྲས་དེ་ཚང་མ་ལོ་རྒྱ་གར་མཁས་པའི་གཞུང་ཞིག་རེད་བ། ད་འདུལ་བ་མདོ་རྩ་བ་ཁ་ས་དེ་སོ་སོ་ཐར་པ་ནི་བཅོམ་ལྡན་འདས་རང་ཉིད་ཀྱི་ད་བཀའ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་། མདོར་ན་དུས་ཕྱིས་ཀྱི་བོན་པོ་ཆ་བཞག་ནས་རྒྱ་གར་མཁས་པའི་གཞུང་འདི་དེ་སློབ་སྦྱོང་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོ། གང་ལྟར་ནཱ་ལེནྡྲར་གཏུགས་བཞིན་པ་ཤ་སྟག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་གྲྭ་ས་གྲྭ་ཚང་སོ་སོ་སོའི་ཅིག་མིང་ཅིག་མིང་ཙམ་གྱི་ཐོག་ནས་ཨེ་ནི་ང་ཚོ་དགེ་ལུགས་པ་ཡིན། ང་ཚོ་བཀའ་བརྒྱུད་པ་ཡིན། ང་ཚོ་ས་སྐྱ་ཡིན། ང་ཚོ་རྙིང་མ་ཡིན་ཟེར་རོ། ཡང་ནང་གསེས་ཀྱི་ང་ཚོ་ཚར་པ་ཡིན། ང་ཚོ་ངོར་པ་ཡིན་ཟེར་རོ། དེ་འདྲ་བཤད་བྱས་དེ་རྙོག་དྲ་མེད་པའི་རྙོག་དྲ་རེད། དགོས་ཡ་ཁྱོན་ནས་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ལུགས་ཚང་མ་ལོ་དམ་ཚིག་གོང་བུ་གཅིག་གྱུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཞན། ཆོས་ལ་བརྟེན་པའི་སྡིག་པ་བསགས་ནས། ད་ཆོས་སྤོང་གི་ལས་ངན་བསགས་ན་རྒྱུན་ནས་ཡག་པོ་ཡོད་མ་རེད། ས་དེ་འདྲ་ཡིན་དུས་འོ་ད་དེ་ཉིད་རིགས་ཀྱི་སྐྱོན་ཡོང་ཡ་དེ་བློ་ཟུར་མ་གནས་པ་བྱས་ནས་བློ་ཕྱོགས་སུ་ལྷུང་། སོ་སོའི་ཆོས་བརྒྱུད་དེ་ཨེ་ནི་ཞེན་ཁོག་བྱས། ཞེན་ཁོག་བྱས་ཡོང་དུས་བློ་ཕྱོགས་སུ་ལྷུང་བ་རེད། ཨཱརྱ་དེ་བའི་དབུ་མ་400་པའི་ནང་ལ་གཟུར་གནས་བློ་ལྡན་དོན་གཉེར་བ། ཉམས་པ་གནོད་ཅེས་བྱ་བར་བཤད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡང་གང་དག་ཕྱོགས་འཛིན་མུན་པས་མ་བསྒྲིབས་ཤིང་། ཞེས་ད་གསུང་ཡག་གི་བློ་ཕྱོགས་སུ་ལྷུང་ན་ཨེ་ནི་ཕ་གིའི་བདེན་དོན་མཐོང་ཐུབ་ཀྱི་མ་རེད། ད་ལེགས་ཉེས་འབྱེད་པའི་རྣམ་དཔྱོད་མེད་ན་ཡང་ཅིག་ལེགས་བཤད་དང་ཉེས་བཤད་འབྱེད་ཤེས་ཀྱི་མ་རེད། ཨེ་ནི་དོན་གཉེར་མེད་ན་བཤད་ཆོས་དང་སྒྲུབ་ཆོས་ཟེར་ཆགས་བསྡད་དེ་ཡོང་གི་ཡོད་རེད། དོན་གཉེར་ཡོད་ན་རེད་དམ། བཤད་པས་གཏན་ལ་ཕབ་བཞག་པའི་དོན་དེ་སྒྲུབ་པ་ཉམས་ལེན་བྱས་ནས་བཤད་སྒྲུབ་ཟུང་འབྲེལ་བྱས་ནས་འགྲོ་ཡ་ཅིག་ཡོང་གི་རེད་པ། དོན་གཉེར་མེད་ན་ཊེབ་རེ་ཀོཌ་བཏང་པའི་བཟོ་ཅིག་ཁ་ནས་མར་ཞེ་པོ་བཤད་ལག་ལེན་ཁྱོན་ནས་མེད་པ་བྱས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་གཟུར་གནས་བློ་ལྡན་དོན་གཉེར་བ། ཉམས་པ་གནོད་ཅེས་བྱ་བར་བཤད་ཟེར་ནས་གསུངས་བཞག་སྟེ། ང་ཚོ་ཚང་མའི་སེམས་ལ་ཡ་དྲན་དགོས་ཞིག་ཤག་བློ་གཟུར་གནས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་གི་གཞུང་འདི་ཡག་པོ་ཅིག་ལྟོས་དང་། ཚང་མའི་མཐར་ཐུག་དགོངས་པ་བོར་ས་གཅིག་སྒང་ཐུག་གི་ཡོད་རེད། མདོ་སྔགས་ཟུང་འབྲེལ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་འདི་གལ་ཆེན་པོ་འདུག་ད་དེ་ལྟར། ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཆོས་བརྒྱུད་དེ། ད་ངས་བཤད་མ་ཐག་པ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་པ་དེ་གསལ་པོ་ཞིག་རེད། ལོ་རྒྱུས་ཀྱི་ང་ད་ཨ་མི་རི་ཀ་ཡོད་པ་ཅིག་ཁ་ཐུག་དེ་ཅིག་ང་ཚོ་དེ་ཆོས་ཚོགས་དེའི་སྦྱིན་བདག་ཚོ་བྱས། ཨ་ནི་ང་ཚོ་མཉམ་དུ་ཁ་ལག་རུ་ཟས་བྱས་བསྡད་པ་རེད། དེ་དུས། དེ་སྦྱིན་བདག་གི་གྲས་ཨ་མི་རི་ཀའི་ཨ་ཅག་ལགས་ཤིག་འདུག་དེ་ང་ཡང་ཡིན་ས། ཨ་ནི་ངས་ཨ་ནི་བོད་ཀྱི་ནང་པའི་ཆོས་བརྒྱུད་དེ་ནཱ་ལེནྡྲའི་ཆོས་བརྒྱུད་ནས་རེད་ཟེར་བཤད་བཞག་དེ། ཨ་ནི་བཀའ་བརྒྱུད་རྙིང་མ་དེ་འདྲས་ཀྱི་ཏོག་ཙམ་དེ་བློ་ལ་མ་བབ་བྱེད་ཀྱི་འདུག་ས། དེ་མ་ཤེས་པ་རེད་བྱས། ངས་ཞེ་དྲག་ད་འགྲེལ་བཤད་མཁན་མ་རྒྱབ་འདུག་ཟེར་བཞག་བཞག་ད་དངོས་གནས་བྱས་ན་ང་འདི་ཞུ་ཡ་དེ་རེད། གང་ལྟར་རྙིང་མ་ཟེར་ན་ཁུངས་གཏུགས་ས་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་རིན་པོ་ཆེར་ཐུག་པ་རེད། སློབ་དཔོན་རིན་པོ་ཆེ་གི་རྩ་བའི་བླ་མའི་གྲས་ལ་ཡང་མགོན་པོ་ཀླུ་སྒྲུབ་ཡོད་རེད། འདུག་བྱས་ནས་ད་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་རང་རེད་འདུག་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ནཱ་རོ་པ་དང་ཨ་ནི་དྷརྨ་པཱ་ལ་གཉིས་ཀ་ལོ་གང་ལྟར་ནཱ་ལེནྡྲའི་མཁས་པ་རྣམས་བཞུགས་སྒོ་ཨ་ནི་རྟོགས་པ་མཐོན་པོ་ཞིག་ཡང་ཕེབས་ཚར་དུས་ཙང་ནས་ཨ་ནི་ཞེ་ས་མ་ཞུས་ན་དགོན་པ་ནས་དཀྱིལ་དུ་དགོངས་ཞུ་གནང་བྱས་ཨ་ནི་ཐོན་བསྡད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་ཚོ་གྲས་དེ་གང་ལྟར་ནཱ་ལེནྡྲའི་མཁས་པ་ཞིག་དང་ཅིག་གང་ལྟར་ཡང་ནི་རྒྱ་གར་གྱི་གྲུབ་ཆེན་80། ད་མི་ནཱ་ལེནྡྲ་མ་ཚུགས་གོང་གི་དེ་འདྲ་ཡོད་ན་ནི་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་དེ་དེ་མང་ཆེ་དེ་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་གཏུགས་བཞག་པ་ཤ་སྟག་རེད་འདུག་དཔེར་ན་གནས་བརྟན་ཆོས་སྐྱོང་ཆ་བཞག་ན། འཕགས་པ་ལྷའི་དབུ་མ་400་པ་དེ་ཁོ་རང་གི་སེམས་ཙམ་ལུགས་སུ་བཀྲལ་འདུག་བྱས་ཙང་ཀ་གནས་བརྟན་ཆོས་སྐྱོང་། བིར་ཝ་པ། སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་གྲགས་པ་སྟེ་སློབ་དཔོན་ཨཱརྱ་དེ་བ། ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་སུ་འབྲང་བསྡད་ཡོད་པ་གསལ་པོ་ཞིག་རེད། བྱས་ཙང་ཀ་དབུ་མ་400་པ། ཨཱརྱ་དེ་བས་མཛད་བཞག་པའི་དབུ་མ་400་པ་དེ་ཁོ་རང་སེམས་ཙམ་པའི་ལྟ་བ་གཙོ་བོ་གནང་མཁན་ཅིག་ཡིན་དུས་ཙང་ནས་སེམས་ཙམ་ལུགས་སུ་བཀྲལ་བྱས། དེ་ལ་ཡང་ཟླ་བ་གྲགས་པས་བཞི་བརྒྱ་པའི་འགྲེལ་པའི་ནང་ལ་ཨ་ནི་གནས་བརྟན་ཆོས་སྐྱོང་གིས་ཟེར་ནས་ཡང་དེ་ཕར་ཕྱོགས་སྔ་ལ་ཡང་བླང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་གང་ལྟར་བས་ན་སེམས་ཙམ་པའི་ལྟ་གྲུབ་འཛིན་མཁན་ཚོས་ཡང་མགོན་པོ་ཀླུ་སྒྲུབ་ཟེར་དུས་ཚང་མས་པའི་གཙུག་ཏུ་བཀུར་བྱས་དེ་རྗེས་སུ་འབྲང་གི་ས་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བས་རྒྱ་གར་མཁས་པ་འདི་རིགས་ཕྱིས་སུ་ད་ཕལ་ཆེར་མཁས་པ་འདི་རིགས་ཕལ་ཆེར་ད་ཡོངས་རྫོགས་རུ་ད་ཟེར་ཆོག་གི་རེད། གང་ལྟར་ནཱ་ལེནྡྲའི་མཁས་པའི་རྗེས་སུ་འབྲངས་བསྡད་པ་ཤ་སྟག་རེད་ཕལ་ཆེར། ཨ་ནི་ང་རང་ཚོ་ནམ་རྒྱུན་ད་ཡོངས་གྲགས་ཀྱི་དཔེར་ན་སྤྱོད་འཇུག་ཆ་བཞག་ན་ཞི་བ་ལྷས་མཛད་པ་རེད། ཞི་བ་ལྷ་ནཱ་ལེནྡྲའི་མཁས་པ་རེད་འདུག་ག་དེ་མང་ཆེ་ཀླུ་སྒྲུབ་ཀྱི་རྗེས་འབྲང་རེད་པ། ལྷག་པར་དུ་ཡོད་པའི་ཟླ་བ་གྲགས་པ་དང་དགོངས་པ་གཅིག་དང་དབྱངས་གཅིག་གི་ཐོག་ནས་དབུ་མའི་ལྟ་བ་བཀྲལ་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་སྐོར་འདི་ཡིན་དགོས་ཀྱི་རེད། དུས་རབས་8པའི་ནང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཁོ་རང་གི་ཡབ་མེས་ཀྱི་དུས་ནས་ད་ནང་པའི་ཆོས་བཙུགས་ཡག་གི་དགོངས་པ་ཡོད་བསྡད་པ་དེ་ད་དཔེ་བརྟན་པོ་བྱུང་ཡག་དང་རྒྱ་ཆེན་པོ་བྱུང་ཡག་དོན་དག་ལ་ཡ་ཨ་ནི་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། མཁན་ཆེན་ཞི་བ་འཚོ་ད་ཡོངས་གྲགས་བྱས་ན་རྒྱ་གར་མཁས་པ་ཚོས་ལབ་པ་ཡིན་ན་དགུང་ལོ་70དོན་གྲངས་ཕེབས་ཡོད་པ་འདྲ་འདུག་བ། དགུང་ལོ་70དོན་གྲངས་ལ་ཨ་ནི་བོད་ལ་ཕེབས་པ་རེད། ཨ་ནི་ཕལ་ཆེར་དགུང་ལོ་90གོ་གྲངས་རྒྱ་བསམ་པ་སེམས་ཀྱི་ཐོག་ལ་དགོངས་རྫོགས་མེད་འགྲོ། དགོངས་རྫོགས་ས་བོད་ལ་རྫོགས་རེད་བ། ཁོང་མཁས་པ་ཆེན་པོ་ཞེ་དྲག་རེད་འདུག་བ། ནཱ་ལེནྡྲའི་མཁས་པ་ཆེན་པོ། ཁོང་གིས་ཨ་ནི་དབུ་མའི་གཞུང་ཨ་ནི་དབུ་མ་རྒྱན་རང་འགྲེལ་དང་བཅས་པ་ཧ་ལས་པའི་གཞུང་ཆེན་པོ་རེད། ཨ་ནི་ཚད་མའི་གཞུང་ཚད་ཆེན་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཡ་དེ་མཁན་ཆེན་ཞི་འཚོས་མཛད་འདུག་བ། ཞེ་པོ་ཅིག་རྩ་ཆེན་པོ་འདུག་བ། རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་འདི་ཁོང་གི་སློབ་མ་སློབ་དཔོན་ཀ་མ་ལ་ཤཱི་ལ་དེ་བོད་ལ་ཕེབས་པ་རེད་བ། ཧྭ་ཤང་དང་རྩོད་པ་རྩོད་མཁན་དེ་རེད་བ། ད་མཁན་ཆེན་ཁྲི་སྲོང་ལྡེ་བཙན་གྱི་ཕལ་ཆེར་སྐུ་ཚེ་སྨད་ལ་ཡིན་པ་རེད་བ། བྱས་ནས་ཨོ་དེ་འདྲ་ཡིན་དུས་ཙང་ནས་སློབ་དཔོན་ཀ་མ་ལ་ཤཱི་ལས་ཨ་ནི་དབུ་མ་སྣང་བ་མཛད་ཡོད་རེད། དབུ་མའི་གཞུང་གལ་ཆེ་ཞིག་རེད། ཨ་ནི་ཁོ་རང་དགེ་རྒན་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ་པོད་གཉིས་འདུག་བ། བསྟན་འགྱུར་ནང་ལ་དཔེ་མ་སྲིད་པའི་ཡག་པོ་འདུག་བ། ཨ་ནི་བོད་ལ་ཡར་ཕེབས་ནས་ཆོས་རྒྱལ་གྱི་བསྐུལ་མ་གནང་ནས་སྒོམ་རིམ་ཐོག་མཐའ་བར་གསུམ་དུ་ཅིག་བོད་ལ་མཛད་པ། བྱས་ཙང་ང་རང་ཚོའི་བོད་ཀྱི་སངས་རྒྱས་ཀྱི་ཆོས་ཁུངས་གཏུགས་ས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་པ་དེ་གསལ་པོ་ཞིག་རེད། ཨ་ནི་ཕྱིས་སུ་ཇོ་བོ་རྗེ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རེད། ཁོ་རང་ད་ག་ཞུ་རེད་པས་རྐང་མི་ད་དེ་ཐུགས་འགན་རུ་སྐྱེས་ནས་བཞུགས་ས་དེ་བིར་ཀ་མ་ལ་ཤཱི་ལ་རེ་ཡིན་པ་རེད། རེད་དེ་བིར་ཀ་མ་ལ་ཤཱི་ལ་ནཱ་ལེནྡྲའི་རྗེས་སུ་བྱུང་བ་ཡིན་དུས་ཙང་ནས་བིར་ཀ་མ་ལ་ཤཱི་ལའི་མཁས་པ་ཚོས་སློབ་སྦྱོང་གནང་སའི་གཞུང་དེ་ཡིན་དེ་ནཱ་ལེནྡྲའི་མཁས་པས་མཛད་པའི་གཞུང་ཁོ་རང་ཆགས་འདུག་ས་ཇོ་བོ་རྗེ་ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན་ཟེར་ནས་ཟླ་བ་གྲགས་པ་ལ་ཞེ་པོ་ཅིག་བསྔགས་བརྗོད་གནང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོ་ནཱ་ལེནྡྲ་ནས་བྱུང་བསྡད་པ་དེ་ནཱ་ལེནྡྲ་ལ་ཁུངས་གཏུགས་ཡ་ཅིག་ཡིན་པ་དེ་ད་གསལ་པོ་ཆགས་རེད། ཟེར་བ་དེ་འདྲ་ཡིན་དུས་དེ་ང་རང་ཚང་མ་ལ་མཁྱེན་དགོས་པ་རེད། ཡང་རྒྱུ་མཚན་གཅིག་ལ་ཡ་ཐེག་ཆེན་གྱི་ཆོས་དང་གཅིག་ཐེག་དམན་ཟེར་སྐད་ཆ་དེ་མི་དགོས་རེད་འདུག་རེད་བ། རྩ་བ་མདོ་སྡེ་རྒྱན་ནང་ལོགས་ལ་ཐེག་ཆེན་ཟེར་ནས་ཐེག་པ་ཆེན་པོ་ཡིན་པའི་ད་རྒྱུ་མཚན་དེ་ཚོ་གྲས་གསུངས་བྱས་ཐེག་པ་ཆེན་པོའི་ཐ་སྙད་དེ་རྒྱ་གར་ནས་བྱུང་བསྡད་ཡོད་རེད། དེ་རེད། ཁོ་རང་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཅིག་རྒྱ་ཆེ་ཆུང་དང་ཟབ་ལོས་དང་དེ་འདྲ་གི་ཆ་ནས་ཆེ་ཆུང་གི་ཁྱད་པར་བཞག་ཐུབ་ཡ་ཡོད་པ་རེད། རེད་དེ་ཡིན་ནའི་ཁོ་ཐ་སྙད་རུ་ཁོ་ཏོག་ཙམ་མི་འཛིན་པ་ཞིག་འདུག་ག་ཨ་ནི་གཞི་ནས་ཐེ་ར་ཝ་ད་ཟེར་ཡ་དེ་གནས་བརྟན་པའི་སྡེ་པ་ཟེར་ཡ་དེ་རེད། ཐེག་དམན་གྱི་ཤེས་དགོས། གནས་བརྟན་པའི་སྡེ་པ་ཟེར་ཡ་དེ། གནས་བརྟན་པའི་སྡེ་པ་ཟེར་ཡ་དེ་བྱེ་བྲག་སྨྲ་བའི་སྡེ་པ་18དུ་ཚུར་བསྡུས་ན་རྩ་བའི་སྡེ་པ་བཞི་བྱས་ཡོད་པའི་ནང་གི་བོད་གངས་ཅན་གྱི་ལྗོངས་ཀྱི་འདུལ་བའི་སྡོམ་རྒྱུན་གྱི་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་བསྡད་པ་དེ་ཀླུ་སྒྲུབ་ནས་མར་བརྒྱུད་པ་བྱས་ནས། ཀླུ་སྒྲུབ་ཀྱིས་ད་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་ནས་བྱས་མར་སྡོམ་པའི་སྡོམ་རྒྱུན་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་འདི་རེད། ང་ཚོའི་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་བྱས། པཱ་ལི་ལ་ཡོད་བསྡད་པའི་འདུལ་བའི་སྡོམ་རྒྱུན་འདི་འཕགས་པ་གནས་བརྟན་པའི་སྡེ་པ། རྩ་བའི་སྡེ་པ་བཞི་ནང་གི་གནས་བརྟན་པའི་སྡེ་པ་ཟེར་བཤད་ཡ་འདི་རེད། ས་དེ་འདྲ་ཡིན་དུས་ཙང་ནས་སྡེ་པ་མི་འདྲ་བ་ཅིག་གི་མིང་ཆགས་པ་རེད་མ་གཏོགས་ཐེག་པ་ཆུང་ངུའི་སྐད་ཆ་ཡོད་མ་རེད། ས་ད་གང་ལྟར་ཡིན་ནའི་ང་རང་ཚོ་ཡོངས་གྲགས་ལ་མ་ཧཱ་ཡ་ན་ཧི་ན་ཡ་ན་ཟེར་ཅིག་བཤད་བསྡད་དུས་ཙང་ནས་དེའི་ཐ་སྙད་དེ་ཏོག་ཙམ་འཇུག་པོ་མི་འདུག་ག་ བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ལབ་ན། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་པཱ་ལིའི་གཞུང་འདི་སྦྱང་གི་ཡོད་རེད། ལེགས་སྦྱར་གྱི་གཞུང་འདི་དེ་གཙོ་བོ་བྱས་སྦྱང་གི་ཡོད་རེད། ཨེ་ནི། ག་སོགས་རེད། བོད་ཀྱི་ནཱ་ལེནྡྲའི་མཁས་པ་ཚོས་མཛད་པའི་གཞུང་འདི་ཚོའི་གྲས་མང་ཆེ་ཕལ་ཆེར་ལེགས་སྦྱར་སྐད་ལ་ཡིན་ས་རེད། རྒྱན་དྲུག་12དང་གཅིག་པཎ་གྲུབ་17ཟེར་ཚོ་མང་ཆེ་ཁོ་རང་ཚོའི་གཞུང་བརྩམས་ཡ་དེ་ཕལ་ཆེར་ལེགས་སྦྱར་ཐོག་ལ་ཡིན་ས་རེད། མངོན་པ་མཛོད་ཨ་བྷི་དྷརྨ་ཀོ་ཤ་ཀ་རི་ཀ་ཆ་བཞག་ནས་ལེགས་སྦྱར་གྱི་གཞུང་ནང་ལ་ཡོད་ས་རེད། ལེགས་སྦྱར་གྱི་ཚིག་ཡིན་ས་རེད། གཞུང་འདི་བྱེ་བྲག་བཤད་མཚོ་ཆེན་པོ་དང་ཅིག་འདི་ཚོའི་དོན་དག་དེ་མར་གསུངས་ཡོང་གི་ཡོད་རེད་དེ། ཡིན་ནའི་རྩ་བ་ཁོ་རང་གིས་བརྩམས་ཡོང་དུས་ཙ་ནས་ལེགས་སྦྱར་གྱི་ནང་ལ་བརྩམས་འདུག་བྱས་ཙང་ཀ་པཱ་ལིའི་གཞུང་ནང་ལ་ཡོད་བསྡད་པའི་དགོངས་འགྲེལ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་པཱ་ལིའི་གཞུང་དེ་དེ་ཡོད་བྱས། དེའི་ཐོག་ལ་ལེགས་སྦྱར་གྱི་གཞུང་དེ་དེ་གཙོ་བོ་བྱས། ད་འདུག་སེ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་སྐད་ཀྱི་བཤད་མ་དགོས་བྱས། ནཱ་ལེནྡྲའི་ཆོས་བརྒྱུད་ཟེར་བཞག་ན་ཨེ་འདིའི་སྒང་ལ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་གི་གསང་སྔགས་ཀྱི་གཞུང་མཛད་བཞག་པ་དེ་གསལ་པོ་ཤར་བ། མ་གཞི་ཁྱེད་རང་ཚོ་ཕལ་ཆེར་གོ་མྱོང་གི་རེད། ཁ་ཤས་གོ་ཡོད་རེད། ད་ཁ་ཤས་གོ་ཡོད་ཀྱི་མ་རེད། ད་སྔས་མ་ད་ཝཱ་ར་ཎ་སི་ལེགས་སྦྱར་མཁས་པ། ཝཱ་ར་ཎ་སི་Sanskrit University གི་པྲོ་ཕེ་སར་གྲས་རེད། ཞེ་དྲག་མཁས་པ་རེད། ལེགས་སྦྱར་མཁས་པ་ཞེ་པོ་ཅིག་ཕྱིས་སུ་ང་ཚོ་ནཱ་ལེནྡྲའི་ང་ཚོ་བོད་ཀྱི་ཨ་ནི་གཙུག་ལག་སློབ་གྲྭ་འདི་ནང་ལོགས་ལ་ཨ་ནི་ཁོང་དགེ་རྒན་བྱས་བཞུགས་རེད། ངས་ངོ་ཡག་པོ་ཤེས། བྱས་ནས་འོ་ཁོང་གིས་ང་འདི་ཟེར་གྱི་འདུག་ཁོང་ཚར་གཅིག་བལ་ཡུལ་ལ་ཅིག་ཕྱིན་པ་ཡིན། དུས་ཀྱི་འཁོར་ལོའི་སྐོར་ལ་ཡ་ཉམས་ཞིབ་བྱེད་ཡ་ཅིག་ཁོང་གནང་གི་ཡོད། ས་དེའི་དོན་དག་ལ་ཁོང་བལ་ཡུལ་ཚར་ཁ་ཤས་ཐེབས་རེད། སྐབས་གཅིག་བལ་ཡུལ་ཕེབས་པའི་ཁ་ཐུག་ལ་ཡ། Palm leaf། ཤིང་ཏཱ་ལ་ཏཱ་ལའི་ལོ་མའི་ལོགས་ལ། ལེགས་སྦྱར་བྲིས་བཞག་པ་ཅིག་གི་ཤོག་གུ་ཁེར་རྐྱང་ཅིག་དེ་ཁོང་གིས་གཟིགས་བཞག་དེ་གསང་སྔགས་བླ་མེད་ཀྱི་ཆོས་སྐོར་ལ་འགྲེལ་བཤད་སྐྱོན་བཞག་པ་ཅིག་དེ་ཕལ་ཆེར། ད་ང་ཚོ་བསྟན་འགྱུར་ནང་ལ་ཡ་འཕགས་པ་ལྷའི་ད་གཞུང་ཅིག་ཡོད་རེད། ག་རེ་ཟེར་དེ། ད་ངས་ཡང་མཚན་དེ་དྲན་མ་སོང་། འོ་བྱས་ནི། དེ་ཕལ་ཆེར་དཔེ་ཆ་འདི་རེད་ཤག་སྔགས་བླ་མེད་ཀྱི་སྐོར་ཅིག་ཉོན་མོངས་ལམ་བྱེད་སྐོར་གསུངས་བཞག་པ་ཅིག་ཁོང་གིས་དེ་གཟིགས་བྱས། ཤོག་ལྷེ་དེ་གཟིགས་བྱས། གཟིགས་དུས་ཤོག་ལྷེ་དེའི་ནང་གི་ཤོག་སྐྱ་ཅིག་རེད་ཤག་དེའི་ནང་གི་ལེགས་སྦྱར་གྱི་རྩོམ་དེ་ཧ་ལས་པའི་སྤུས་དག་པོ། རྩོམ་གྱི་གཤིས་ཀ་དེ་ཡོངས་གྲགས་ཀྱི་དབུ་མ་བཞི་བརྒྱ་པ་མཛད་མཁན་གྱི་ཟླ་བ་གྲགས་པའི་ཟླ་བ་གྲགས་པའི་ད་རྩོམ་གྱི་གཤིས་དེ་བརྒྱ་ཆ་100་ཐམ་པ་གཅིག་པ་རེད་ཤག་ཟེར། བྱས་ཙང་ཁོང་བས་འདི་གཟིགས་པ་དེ་ནས་ཁོ་རང་ང་ཟ་ང་ད་འདི་མཐོང་བའི་ཉིན་མོ་དེ་ནས་བཟུང་བ་ཅིག་གིས། ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བས་གསང་བ་འདུས་པའི་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་པ་དེ་ཐག་ཆོད་ཀྱི་འདུག་ཨེ་ནི་ཁོ་རང་དགེ་རྒན་དེ་མགོན་པོ་ཀླུ་སྒྲུབ་རེད། ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསང་སྔགས་མཛད་ཀྱི་ཡོད་པ་དེ་ཐག་ཆོད་ཀྱི་འདུག་ཁོང་གིས་དེ་གསུངས། ད་ག་ནང་བཞིན་གྱི་འདི་ཞིབ་ཕྲ་བྱས་ནས་ཞིབ་འཇུག་བྱེད་མཁན་འདི་ཕལ་ཆེར་ཡོད་མེད་མི་ཤེས། ངས་ད་ནི་ཉེ་ཆར་ངས་དེ་ལབ་རྒྱུ་བྱུང་། ཝཱ་ར་ཎ་སི་ཀྲི་པ་དེ་ལ་ངས་ཞུས་ཡིན། དབུ་མ་ཚིག་གསལ་གྱི་ཟླ་བ་གྲགས་པའི་དབུ་མ་ཚིག་གསལ་གྱི་ལེགས་སྦྱར་གྱི་ཚིག་གི་འགྲོ་སྟངས་དེ་དང་། རྩོམ་གཤིས་དེ་དང་། དེ་གསང་འདུས་རྩ་རྒྱུད་ཀྱི་འགྲེལ་པ་སྒྲོན་གསལ་གྱི་ཚིག་གི་འགྲོ་སྟངས་དེ། ཁོ་གཉིས་ཡིན་ན་རྩོམ་པ་པོ་གཅིག་ཡིན་མིན་གྱི་ཚིག་གི་ཐོག་ནས་ཁྱེད་རང་ཞིབ་འཇུག་གནང་ཤོག་ཟེར་ངས་ཞུས་པ་ཡིན། ངས་དེ་འདྲ་ཞིག་གོ་སོང་། ཡང་འདི་རྩོམ་གཤིས་འདི་འདྲ་པོ་ཡོད་རེད། ཟླ་བ་གྲགས་པའི་ཚིག་གསལ་དང་གཅིག་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དང་དེ་ཚོའི་ཚིག་གི་ཡང་ལེགས་སྦྱར་གྱི་ཚིག་གི་འགྲོ་སྟངས་དེ་ཡང་ཁོ་རང་གི་རྩོམ་གཤིས་ཐུན་མོང་མ་ཡིན་པ་ཞིག་ཡོད་རེད། འདི་འགྲེལ་པ་སྒྲོན་གསལ་ལས་རྩོམ་གཤིས་འདི་འདུག་ཟེར་ནས་ང་དེ་འདྲ་བཤད་མཁན་ཞིག་བྱུང་། ཅེས་ཁོ་རང་ལ་ད་ནི་འཇགས་རང་ང་བོད་ཀྱི་ཝཱ་ར་ཎ་སི་ལ་ཡོད་དུས་ཙང་ངས་འདི་ཞུས་པ་ཡིན། འདི་ཡིན་གཅིག་མིན་ཁྱེད་རང་འདི་ཞིབ་འཇུག་ཞིག་གནང་ཤོག་ཨ། རྩོམ་པ་པོ་གཅིག་ཡིན་མིན་རྩོམ་གཤིས་ཀྱི་ཐོག་ནས་ཁོ་ཚོས་བཤད་ཐུབ་ཀྱི་འདུག་ག་ང་ཚོ་བོད་ཡིག་ཡིན་ནའི་བོད་ཡིག་གི་ཡིག་གཟུགས་དང་བརྗོད་བྱ་བཀོད་སྟངས་ཀྱི་ཐོག་ནས་ཨོ་འདི་བྱེད་མཁན་འདི་གཅིག་རེད་ཤག་ཟེར་ནས་ང་ཚོས་བཤད་ཐུབ་ཀྱི་འདུག་ཨོ་འདི་ནང་བཞིན་བྱས་ནས། དེ་འདྲ་ཞིག་ཡང་འདུག་ས། དེ་འདྲ་ཡིན་དུས་ཙང་ནས་ང་ཚོ་གང་དེ་ནཱ་ལེནྡྲའི་ཨ་ནི་མཁས་པའི་དབང་པོ་ཚོས་མཛད་པའི་གཞུང་ནང་ལོགས་ལ་པཱ་ལི་གི་ད་ཐུན་མོང་ཡིན་བསྡད་པའི་འདུལ་བའི་གཞུང་དེ་ཚོའི་གྲས་དང་། ཨ་ནི་བྱེ་བྲག་བཤད་མཚོ་ཆེན་མོ་ནས་གསུངས་བཞག་པའི་བྱེ་བྲག་སྨྲ་བའི་ད་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོའི་གྲས་བྱས་དེའི་ཡོད་བསྡད་པ་བྱས། ད་དེའི་སྒང་ལ་ཡང་ཤེར་ཕྱིན་གྱི་གཞུང་གི་དགོངས་པ་གཙོ་བོ་གཏན་ལ་ཕབ་བཞག་པའི་ ཟབ་པ་སྟོང་ཉིད་སྐོར་དང་རྒྱ་ཆེ་བ་བྱང་ཆུབ་སེམས་མཆོག་གི་སྐོར་ཕྱིན་དྲུག་སྐོར་དེ་དེ་ཆ་ཚང་ཡོད་པ་བྱས། དེའི་སྒང་ལ་ཨ་ནི་གསང་སྔགས་བླ་མེད་ཀྱི་ཆོ་ག་དེ་རིགས་ཡོད་པ་བྱས་བྱས། གང་ལྟར་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གི་ཆོས་བརྒྱུད་ཅིག་ཆགས་ཏེ་འདུག་ག། དེའི་ཐོག་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་ད་སློབ་མ་རང་ལས་མཁས་པ་བཞི་ཟེར་ཅིག་ནམ་རྒྱུན་བཤད་ཡོད་རེད། ཕར་ཕྱིན་རང་ལས་མཁས་པ་འཕགས་པ་སྒྲ་སྡེ། མངོན་པ་རང་ལས་མཁས་པ་སློབ་དཔོན་བློ་བརྟན། ཚད་མ་རང་ལས་མཁས་པ་སློབ་དཔོན་ཕྱོགས་གླང་། ད་ག་ཅི་ག་ཡིན་ན་དྲན་མི་འདུག་ག་རེ་ད། ཨོ། འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད། བྱས་ནས་གང་ལྟར་རང་ལས་མཁས་པ་ད་བཞི་འདུག་གསུང་གི་ཡོད་རེད། བྱས་ཙང་ཀ་སློབ་དཔོན་ཕྱོགས་གླང་གི་ཚད་མའི་གཞུང་དེ་ཧ་ལས་པ་རེད་ཤག། ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་བཞག་པའི་ཚད་མ་ཀུན་ལས་བཏུས་པ་ད་དེའི་དོན་འགྲེལ་དེ་སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་ཚད་མ་རྣམ་འགྲེལ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ། འབྲིང་དུ་བསྡུས་པ་ཚད་མ་རྣམ་ངེས། ཤིན་ཏུ་བསྡུས་པ་ཚད་མ་རིགས་ཐིགས་བྱས་ནས་གསུངས་འདུག་པ། ཨ་ནི་འཕྲོས་པ་ཡན་ལག་བདུན་པའི་བསྟན་བཅོས་གཏན་ཚིགས་ཐིགས་པ་ལ་སོགས་པ་དེ་ཡིས་དེ་བྱས་བྱས། ཚད་མ་སྡེ་བདུན་བྱས་ནས་སློབ་དཔོན་ཕྱོགས་གླང་གི་སློབ་དཔོན་ཆོས་གྲགས་ཀྱིས་མཛད་བཞག་པ་དེ་ཚོའི་གྲས་ང་ཚོ་བོད་སྐད་ནང་ལ་ཆ་ཚང་ཐོབ་འདུག། རྒྱ་ཡིག་ནང་ལ་ཡང་ཐེག་ཆེན་གྱི་མིས་ཆོས་མང་པོ་ཞེ་པོ་ཞིག་བསྒྱུར་བྱས་ཡོད་རེད། བོད་ལ་མ་བསྒྱུར་གོང་ནས་རྒྱ་ནག་ལ་བསྒྱུར་ཟིན་པ་རེད། ཤེར་ཕྱིན་གྱི་གཞུང་དེ་ཚོའི་གྲས་ཞེ་པོ་ཞིག་མང་པོ་འདུག་ག། ཚད་མའི་གཞུང་ཧ་ལམ་མེད་པའི་བཟོ་འདྲ་ཞིག་འདུག། སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཡོད་པ། རིགས་སྒོ་ཟེར་འདི་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད་ཟེར་འདུག་སྔ་མོར་དང་། གཞན་སློབ་དཔོན་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་རྒྱ་ཡིག་ནང་ལ་ཕལ་ཆེར་བསྒྱུར་མེད་པ་འདྲ། ད་དུས་ཕྱིས་སུ་ཚད་མའི་གཞུང་བསྒྱུར་དེ་འདྲའི་ད་ཡོང་གི་ཡོད་ས་རེད་མ་གཏོགས་སྔ་མོ་ཕལ་ཆེར་མེད་པའི་བཟོ་འདྲ་འདུག། ས་དེ་འདྲ་ཡིན་དུས། སློབ་དཔོན་ཕྱོགས་གླང་ཆོས་གྲགས་ནས་མར་བཟུང་ཨ་ནི་མཁན་ཆེན་ཞི་བ་འཚོའི་ཚད་ཆེན། དེ་འདྲས་ཀྱི་ད་ཚད་མའི་གཞུང་དེ་དེ་བོད་ཡིག་ནང་ལ་ཆ་ཚང་ཡོད་པ་བྱས། ཡོད་པའི་ཐོག་ལ་བོད་རང་གི་ས་པཎ་ཀུན་དགའ་རྒྱལ་མཚན་གྱིས་ཁོ་རང་རང་གི་རང་རྩོམ་བྱས་ནས་ཚད་མ་རིགས་གཏེར། ཚད་མ་རིགས་གཏེར་ད་མཛད་པ། བྱས་ཙང་ཀ་ཨ་ནི་དེ་ནས་མར་བྱས་ནས་ཕལ་ཆེར་ད་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་སྐབས་ནས་ཨ་ནི་ཚད་མའི་གཞུང་དུ་ཞེ་དྲག་གི་དར་སོ་གནང་བྱས། ཨ་ནི་ཚད་མའི་ཚུལ་གསུམ་གྱི་གཏན་ཚིགས་བཀོད་ནས་ཅེས་རྟགས་དང་བསལ་བ་བཀོད་པའི་ཐད་གནས་སྐབས་ལ་ལག་པ་ཐལ་མོ་བཏབ་བྱས་བྱས་དེ་ཚོ་བྱས་ཏེ་ཕལ་ཆེར་བོད་ལ་ཡ་ཞེ་པོ་ཅིག་གི་དར་སོ་བྱུང་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཕྱོགས་གླང་ཆོས་གྲགས་ནས་མར་བཟུང་བའི་ཚད་མའི་བསྟན་བཅོས་འགྱུར་དེ་ཆ་ཚང་ཡོད་པ་བྱས། ཆ་ཚང་ཡོད་པའི་ཐོག་ལ་ཡང་བོད་རང་གི་མཁས་པའི་ཚད་མའི་བསྟན་བཅོས་དཔེར་ན་རིགས་གཏེར་ལྟ་བུ་ཡོད་བསྡད་པ་བྱས། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་གྲས་ཀྱི་ཚད་མའི་གཞུང་གཙོ་བོར་གཏན་ལ་ཕབ་ནས་ཡོད་བསྡད་པ་འདི་འཛམ་བུ་གླིང་འདིའི་སྒང་གི་ནང་པའི་ལུང་པ་ཚང་མའི་ནང་ནས་བོད་གཅིག་པོ་ལ་མ་གཏོགས་མེད་པའི་བཟོ་འདྲ་ཞིག་འདུག། གསལ་པོ་ཆགས་རེད་ཤག། ས་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། དེ་འདྲའི་འདྲ་བའི་གཞུང་གཏན་ལ་ཕབ་པའི་གནས་སྐབས་ལ་གཙོ་བོ་ཚད་མ་རིག་པའི་ལམ་ལ་བརྟེན་ནས་གཏན་འཁེལ་ཡ་གཏན་ལ་ཕབ་ཡ་ཡོད་བསྡད་པ་དེ་བོད་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་དང་། ས་འདི་ང་རང་ཚོས་ཤེས་དགོས་ཡ་རེད་ཤག། ང་རང་ཚོས་ད་སྔོན་གྱི་མེས་པོ་ཚོས་དངོས་གནས་དྲང་གནས་བཀའ་དྲིན་ཅན་གྱི་མེས་པོ་ཚོས་སྐུ་ལས་བསྐྱོན་ནས་འདི་འདྲ་ཅིག་གི་ད་སྤུས་དག་པོ་ཅིག་ཡོད་བསྡད་པ་དེ་ད་ང་རང་ཚོས་འདི་ཐུན་མོང་མ་ཡིན་པ་ཅིག་ཡིན་པ་ཤེས་པ་བྱས་བྱས། སོ་སོའི་གཅེས་ནོར་ཡིན་པ་ཤེས་པ་བྱས་བྱས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། སོ་སོའི་དགོན་པའི་ནང་གི་ཅིག་ཆོ་ག་ཕྱག་ལེན་ཅིག་བཏོན། ཨ་ནི་ཞྭ་མོ་འདྲ་མི་འདྲ་བ་ཅིག་གོན། ཨ་ནི་སྤུབས་དང་སྐྱ་ལིང་དང་དུང་དང་དེ་འདྲ་འདྲ་བཏང་ཅིག་བསྡད་བསྡད་ཡ་དེ་ཕལ་པ་རེད། ཡན་ལག་རེད། རྩ་བ་བོར་རྒྱུ་ཡོད་མ་རེད། རྩ་བ་དེ་གཞུང་ཆེན་པོ་དེ་དེ་རེད། དེ་གའི་དེ་བདག་པོ་མ་བརྒྱབ་པ་བྱས། ཨ་ནི་ཆོ་ག་འདོན་བསྡད་ཡ་རོ། ཕྱག་གསུམ་ཟེར་ཡ་རོ། རྒྱབ་བཞི་ཟེར་ཡ་རོ་ཞིག་དེ་འདྲ་འདྲ་དེ་བཏང་བསྡད་ཡ། ངས་ཅིག་གོ་ཡི་གོ་སོང་། ཀ་ལོན་སྦུག་དེ་བ་ཕྱག་གསུམ་དང་རྒྱབ་བཞི། རྒྱབ་བཞི་བརྒྱབ་པའི་ཁ་ཐུག་ལ་དུང་དང་སྐྱ་ལིང་དང་ཞིབ་བྱེད་དགོས་རེད་ཟེར་ནས་གོ་བྱུང་ངས་དེ། བདེན་པ་ཡིན་མིན་མི་ཤེས་ད། སྔས་མ་ལ་དྭགས་ལ་ཡ་དེ་འདྲ་བྱེད་རྒྱུ་ཡོད་རེད། ཁོ་ཚོའི་སྦྱིན་བདག་གྲོངས་པའི་སྦྱིན་བདག་ཕུང་པོ་སྐྱེལ་བའི་ཁ་ཐུག་ལ་ཡ་ཨེ་ནི། སྦྱིན་བདག་འབྲེལ་ཡོད་དགོན་པའི་དགེ་འདུན་པ་ཚོས་གར་ཆས་བཞེས། ཨེ་ནི་རྡོ་རྗེ་དྲིལ་བུ་ཚོ་བསྣམས་ནས་ཨེ་ནི་གར་འཁྲབ་ཀྱི་འཁྲབ་ཀྱི་ལ་ཡ་སྦྱིན་བདག་གི་ཕུང་པོ་གདན་འདྲེན་ཞུ་གི་འདུག་བ། ངས་དེ་འདྲ་ཞིག་ཡོད་མ་རེད་ཟེར་ལབ་ཡིན། དེ་དཀྱིལ་འཁོར་གྱི་མཆོད་པ་ཕུལ་ཡ་རེད་མ་གཏོགས་སྦྱིན་བདག་གི་རོ་སྐྱེལ་ཡ་ལ་ཡ་གར་འཁྲབ་ཡ་མ་རེད་ད། ངས་དེ་འདྲ་ལབ་ཡིན། ཨེ་ནི་གཞུག་གུ་ཁོང་ཚོ་དེ་བསྒྱུར་བཅོས་བཏང་ཤག། ང་ཐོག་མར་ལ་དྭགས་ཕྱིན་པའི་ཁུལ་དུ་དེ་ཅིག་ང་ཉི་མིན་ཅིག་མི་གླེ་ལ་ཡ་མོ་ཊ་ནང་ཡོང་གི་ཡོད་པས་ནི་དེ་མ་དགེ་འདུན་པ་མི་གར་ཆས་སུ་ཞེས་བྱས་པའི་རྫི་གུ་རུ་ཤ་བྱས་པ་ཕ་གི་ག་རེ་བྱས་པས་ནི་སྦྱིན་བདག་གི་ཕུང་པོ་སྐྱེལ་ག་ཡོང་གི་རེད་ས། བྱས་ཙང་ང་རང་ཚོས་ཅིག་ཧི་མ་ལ་ཡའི་རི་རྒྱུད་འདི་དེ་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་དུས་ད་ལྟ་བར་དུ་བས་ཁྱེད་རང་ཚོས་བས་ལྟག་སྒོ་བརྒྱབ་བྱས་ཞེ་དྲག་བཀའ་དྲིན་ཆེན་པོ་རེད། དངོས་གནས་ད་ང་བོད་པ་ཡིན་པའི་ངོས་ནས་ཁྱེད་རང་ཚོ་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་འདི་མེད། སོ་སོ་པས་ཧུར་ཐག་འབད་ཐག་མི་ལྟག་སྒོ་རུ་བརྒྱབ་ནས་ཡོད་བསྡད་པ་འདི་བཀའ་དྲིན་ཆེ་ཟེར་ཞུ་གི་ཡིན། རེད་དེ་ཡིན་ནའི་ཨ་ད་བར་དུ་ཅིག་ང་རང་ཚོ་ནམ་རྒྱུན་ཅིག་ད་བྱེད་བསྡད་ཡ་འདི་རྐྱང་རྐྱང་ལ་ཆོག་ཤེས་བྱས་ནས་མ་བསྡད་པ་བྱས་བྱས་ད་གཞུང་ཆེན་ལ་སློབ་གཉེར་རྒྱག་ཡ། དེ་ཡོད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུ་ཚོས་མཛད་བཞག་པའི་གཞུང་ལ་བལྟས་བྱས། འདི་རྗེ་རིན་པོ་ཆེས་འདི་གསུངས་ཡོད་རེད། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་ད་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་གསུངས་བཞག་དེ་ཡག་པོ་འདུག་ག། འཛམ་གླིང་རྒྱན་དྲུག་མཆོག་གཉིས་སུ་གྲགས་བཞག་པའི་གཞུང་འདི་ཡི་དེ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་པར་ཞིབ་ཏུ་སྦྱངས་ཟེར་གསུངས་བཞག་དེ་གནད་འགག་ད། ད་ང་ཆ་བཞག་ནས་ང་ཞེ་དྲག་ཤེས་ཀྱི་ཡོད་ཟེར་གྱི་མེད། ད་ང་ག་གེ་ཤེས་ཀྱི་མེད། ཤེས་ཀྱི་མེད་དེ་ཡིན་ནའི་རྙིང་མའི་གཞུང་དཔེར་ན་ཀློང་ཆེན་རིན་པོ་ཆེ་གི་མཛོད་བདུན་ལྟ་བུ། ངལ་གསོ་སྐོར་གསུམ། ཨེ་ནི་སྙིང་ཐིག་ཡ་བཞི། ཨོ་ད་མཛོད་འགྲེལ་ཆ་ཚང་ཞུས་པ་ཡིན། ཉམས་ལེན་བྱེད་ཀྱི་ཡོད། ཨེ་ནི་དྭགས་པོའི་ཐར་རྒྱན་ཞུས་པ་ཡིན། ཉམས་ལེན་བྱེད་ཀྱི་ཡོད། ཨོ་ད་དེ་འདྲ་ཨེ་ནི་ས་སྐྱའི་ལམ་འབྲས་ཞུས་པ་རེད། ལམ་འབྲས་སློབ་བཤད་ཆ་ཚང་ཞུས་པ་ཡིན། ཅེས་གཞུང་འདི་རེད། ཕལ་ཆེར་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་ཟེར་ཏེ་ཕལ་ཆེར་ཚང་གི་ཡོད། ཨེ་ནི་ཞིབ་ཏུ་སྦྱངས་ཟེར་ཏེ་ཞིབ་པོ་ཅིག་ཞིབ་ཚགས་པོ་བྱས་སྦྱང་ཡག་ད་མི་འདུག་སྟེ། ཨེ་ནི་མ་རོབ་རོབ་མ་མཇལ་དུས་ཙ་ནས་ཨོ་ད་འདི་མི་འདྲ་ཞིག་འདུག་འདི་མི་འདྲ་ཞིག་འདུག་ཨོ་ད་འདི་ཡང་གཞུང་གཅིག་དང་མཐུན་གྱི་མི་འདུག་གཞུང་འདི་དང་མཐུན་གྱི་མི་འདུག་བསམ་པ་ཅིག་གོ་རོ་གོ་རོ་བློ་ལ་སླེབས་འདུག་བ། བྱས་ཙང་འདི་འདྲ་ཡིན་དུས་མདོར་བྱས། རྒྱ་གར་མཁས་པའི་གཞུང་ནང་མཛད་བཞག་པ་འདི་དང་འདི་མཐུན་གྱི་མི་འདུག་འདི་རྒྱ་གར་མཁས་པའི་གཞུང་དང་མཐུན་གྱི་འདུག་རྒྱ་གར་མཁས་པའི་གཞུང་ནང་ནས་རྣམ་རིག་པའི་མཁས་པ་ཚོའི་གཞུང་དང་མཐུན་ཤས་ཆེ་འདུག་དབུ་མ་པའི་གཞུང་དང་མཐུན་ཤས་ཆེ་འདུག་བསམ་པ་རོ། གང་འཚམ་གང་འཚམ་ཅིག་བསྡུར་ནས་ཅིག་ལྟ་ཐུབ་ཡ་ཞིག་འདུག་ག་འདི་ཞིབ་ཕན་གྱི་འདུག་ག་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། དངོས་གནས་དྲང་གནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་ཡ་རྩེ་གཅིག་ཏུ་ད་དད་པ་བྱས། གཞུང་སྔོན་གྱི་བླ་མ་ཚོས་མཛད་བཞག་པའི་གཞུང་འདི་ཡི་འདི་བལྟས། ཨེ་ནི་གུང་བསྒྲིགས་ནས་བསམ་བློ་བཏང་ན་ཞེ་པོ་ཅིག་ཕན་ཐོགས་འདུག་བ། དཔེར་ན་རྫོགས་ཆེན་གྱི་གཞུང་གི་གསང་བ་འདུས་པའི་གླེང་གཞི་ཡི་གེ་40འི་སྐོར་དེ་ཚོ་གྲས་དེ་ལ་གོ་བ་ལེན་ཡག་ལ། ལྷག་པར་དུ་ཡ་རྡོ་རྗེ་ལྟ་བུའི་ཏིང་འཛིན་ནི་ཐམས་ཅད་དེ་དང་འདྲ་བ་ག་ས་འདྲ་བ་གནས་ཟེར་ཚིག་ཅིག་ཡོད་རེད། ཀླུ་སྒྲུབ་ཀྱི་རིང་མོའི་ཚིག་ཡིན་པ་ཡོད། ཨོ་དེ་ཚོའི་གྲས་ཀྱི་གོ་བ་ལེན་ཡག་ལ་ཡ་རྫོགས་ཆེན་གྱི་གཞི་དང་གཞི་སྣང་ཟེར་དབྱེ་བ་ཕྱེ་ནས་གསུངས་བཞག་དེ་ཞེ་པོ་ཅིག་ཕན་གྱི་འདུག་བ། ཡང་རྫོགས་ཆེན་གྱི་རིག་པ་ཟང་ཐལ་ཟེར་ནས་གསུངས་བཞག་དེ་ཡང་གསང་བ་འདུས་པའི་སྐབས་ནས་སེམས་མེད་ཀྱི་རིམ་པ་ཟེར་ཡ་འདི་གི་ཐོག་ནས་ཡང་ཚུར་གོ་བ་ལེན་ཡག་ལ་ཞེ་དྲག་ཕན་གྱི་འདུག་བ། ས་འདི་འདྲ་ཡིན་དུས་ཙ་ནས་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་པར་ཀུན་ལ་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བསྡུར་བྱས་འདུག་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། གཞན་དགེ་ལུགས་པ་ཞིག་ན་རྙིང་མའི་དཔེ་ཆ་ཡིན་ཉར་མ་ཆོག་པ་བཟོ་རོ། རྙིང་མ་གཅིག་གི་ཡིན་ན་དགེ་ལུགས་པའི་དཔེ་ཆ་ཉར་མ་ཆོག་པ་བཟོ་རོ། བལྟས་མ་ཆོག་པ་བཟོ་རོ། དེ་འདྲ་བྱས་ན་ཨེ་ནི་སོ་སོ་སོ་དྲིན་ཆུང་བཏང་གི་ཡོད་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ཤེས་སོང་། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་སངས་ག་ས་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་བྱས། ཨོ་དེ་འདྲ་རེད། ད་ཨ་འདྲ་དེ་ཞུ་ཡ་དེ་སྔ་འགྱུར་གྱི་ད་མཁས་པ་ཕལ་ཆེར་ད་མཁས་པ་སྔ་མའི་གྲས་རོང་ཟོམ་ཆོས་རྗེ། རོང་ཟོམ་པཎྜི་ཏ། ཁོང་གིས་ད་དཀོན་མཆོག་སྤྱི་མགྲིན་ཟེར་ཡ་དེ་བཤད་ལུང་ཡོད་རེད་ལ། རྒྱུད་གསང་བ་སྙིང་པོའི་དཀོན་མཆོག་སྤྱི་མགྲིན། ཡག་པོ་ཞེ་པོ་འདུག་ག་ཅིག་དངོས་གནས་དྲང་གནས་མཁས་པ་རེད་ཤག་ཇོ་བོ་རྗེའི་ཞལ་འཛོམས་པ་ཡིན་ན་བྱས་ནས་ཇོ་བོ་རྗེའི་ཐུགས་དཔེ་མཉེས་པོ་ཞེ་དྲག་བྱུང་བའི་ལོ་རྒྱུས་གསུང་ཡག་འདུག་ག་མཁས་པ་ཆེན་པོ་རེད་ཤག་ད་དེ་ནས་མར་བྱས་ནས་ཨེ་ནི་ཀློང་ཆེན་རབ་འབྱམས་པ། ཀློང་ཆེན་རབ་འབྱམས་པ་དྲི་མེད་འོད་ཟེར་དངོས་གནས་དྲང་གནས་མཁས་པ་ཆེན་པོ་རེད། ད་འོ། རྣལ་འབྱོར་པ་ཡི་ཏོ། རང་པའི་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་རེད་ཡོད་རེད། ད་ཁོང་གིས་ད་ཁ་སང་ངལ་གསོ་སྐོར་གསུམ་ནང་གི། འོ་ད་དེ་ཁྱེད་རང་ཚོ་རྙིང་མའི་དགོན་པ་དེ་འདྲ་ཡོད་པ་ཡིན་ན། ཀློང་ཆེན་མཛོད་བདུན་ནང་གི་གྲུབ་མཐའ་མཛོད་དེ་ངེས་པར་དུ་བལྟ་དགོས་རེད། གྲུབ་མཐའ་མཛོད། གྲུབ་མཐའ་མཛོད་ཀྱི་ཨེ་ནི། ཅིག་ཕྱི་ནང་གི་གྲུབ་མཐའི་ཁྱད་པར། ཨ་ནི་ཐེག་པ་གོང་འོག་གི་ཁྱད་པར་དེའི་དེ་ཞེ་དྲག་ཞིབ་ཚགས་པོ་འདུག་ག། དེ་དཔེ་གལ་ཆེན་པོ་རེད་ཤག། གཞན། ལམ་སང་ལས་དང་པོ་པའི་གནས་སྐབས་ནས་ཅིག་ཆོས་དབྱིངས་མཛོད་དང་ཐེག་མཆོག་མཛོད། ཐེག་མཆོག་མཛོད་གསུམ་དེ་བལྟས་པ་ཡིན་ན་ཡང་ཅིག་དཔེ་དེ་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་ཡ་དེ་ཁག་པོ་རེད་ས། དེ་འདྲ་ཡིན་དུས་གྲུབ་མཐའ་མཛོད་དེ་བལྟས། ཨ་ནི་ཡིད་བཞིན་མཛོད་དེ་ཚོའི་ཐོག་ནས་མར་བྱས་བསྟན་པ་ཡོངས་རྫོགས་གོ་བ་ཆགས་པ་བྱས་ནས། དེ་ནས་ཨ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཡེ་ཤེས་ལམ་བྱེད་སྒང་སླེབས་ཡོང་དུས་ཨ་ནི་ཐེག་མཆོག་མཛོད་དང་ཨ་ནི་ཆོས་དབྱིངས་མཛོད་དེ་ཚོའི་གྲས་དེ་ཨ་ནི་འབྲེལ་ཡོད་རེད་པ། གཞན་གོ་བ་རྣམ་དག་མ་ཆགས་པ་བྱས་ཅིག་ཕྱིན་ཅི་ལོག་གོ་བ་ཆགས་ཡག་གི་ཉེན་ཁ་ཡོད་རེད། ད་དེ་འདྲ་ཡིན་དུས་དཔེ་གལ་ཆེན་པོ་རེད་ཤག། ད་ཨ་ད་དེ་ཞུ་ཡ་དེ་སེམས་ཉིད་ངལ་གསོ་རྩ་བ་དེ་ཐོག་ནས་མར་ཞུ་ཡ་ཡིན། ད་ངས་ནི། དེ་ཀློང་ཆེན་རིན་པོ་ཆེའི་མཛོད་བདུན་དང་ཨ་ནི་ཨ་ད་དེ་ངལ་གསོ་སྐོར་གསུམ་དེ་འཁྲུལ་ཞིག་རིན་པོ་ཆེའི་སྐུ་མདུན་ནས། བདེ་བར་གཤེགས་པ་འཁྲུལ་ཞིག་རིན་པོ་ཆེའི་སྐུ་མདུན་ནས་ངས་དེ་བཤད་ལུང་ཐོབ། བྱས་ནས་འོ་འདུག་ཟིན། ད་བྱས་ན། ད་དཔེ་ཆ་དེ་གཟིགས་ཤོག་ཨ། རྒྱ་གར་སྐད་དུ། མ་ཧཱ་སིདྡྷི་ཙིཏྟ་བི་སནྟ་ནཱ་མ། བོད་སྐད་དུ་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་ཞེས་བྱ་བ་དཔལ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། ང་ཚོ་བོད་ཀྱི་བཀའ་འགྱུར་བསྟན་འགྱུར་ད་བཀའ་འགྱུར་པོ་ཏི་100་ལྷག་ཙམ་པོ་ཏི་100་ཙམ་ཕྱིན་པ་རེད། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག། འོ་ད་འདི་གི་འདི་ཕལ་ཆེར་པོ་ཏི་འགའ་ཤས་ཤིག་མ་གཏོགས་གཞན་ཡོངས་རྫོགས་ལོ་རྒྱ་གར་ནས་བསྒྱུར་བཞག་པ་ཤ་སྟག་རེད་འདུག་ག། བྱས་ཙང་དེ་ཡང་ཡིན་ན་ང་ཚོ་བོད་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་རྒྱ་བཟའ་དང་བལ་བཟའ་བྱས་ནས་གང་ལྟར་མི་རྒྱ་ནག་དང་འབྲེལ་བ་ཞེ་པོ་ཅིག་ཆགས་ཚར་རེད། རེད་དེ་ཡིན་ནའི་ཆོས་དེ་རྒྱ་གར་རང་ནས་ཐད་ཀར་ཚུར་བཞེས་འདུག་ག། ཨ་ནི་ལྷག་པར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཆ་བཞག་ན་ཕལ་ཆེར་རྒྱ་བཟའ་ཡིན་པ་ཡོད། རེད་དེ་ཡིན་ནའི་ཆོས་དེ་རྒྱ་གར་རང་ནས་ཚུར་ཐད་ཀར་བཞེས་བྱས། རྒྱ་གར་ཆོས་ཁུངས་བཙུན་པ་ཁུངས་གཏུགས་ས་ཞིག་པ་ཡིན་དུས་ཙང་ནས་ཐད་ཀར་རྒྱ་གར་ནས་བཞེས་བཞེས་པ་ཞིག་གནང་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་འགའ་ཤས་ཤིག་མ་གཏོགས་གཞན་ཚང་མ་ལོག་ལ་རྒྱ་གར་སྐད་དུ་མ་གཏོགས་རྒྱ་ནག་སྐད་དུ་ཟེར་ཡ་ཁྱོན་ནས་ཡོད་མ་རེད། ཨ་ནི་ཕྱིས་སུ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ཚོས་རྒྱ་གར་མཁས་པའི་གཞུང་ལ་གཏུགས་ནས་ཨ་ནི་དགོངས་འགྲེལ་བརྩམས་ཡོང་བ་ཡིན་དུས་ཙང་ནས་མགོ་དེ་ལེགས་སྦྱར་སྐད་རེ་རེ་བཀོད་བཞག་ཅིག་ཆགས་སྲོལ་འདུག་ག། ཨ་ད་དེ་རེད། ད་དེ་བོད་སྐད་དུ་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ། ད་དེ་ལ་དཔལ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། གདོད་མའི་མགོན་པོ་ཡོན་ཏན་གངས་ཆེན་མཚོ། མཁྱེན་བརྩེའི་རང་བཞིན་གཏིང་མཐའ་དཔག་ཡས་ཤིང་། རྒྱལ་བ་རྒྱལ་སྲས་ཡིད་བཞིན་འབྱུང་བའི་གནས། ཕན་བདེའི་སྤྲིན་ཕུང་སྤྲོ་ལ་ཕྱག་འཚལ་ལོ། འོད་གསལ་ཆོས་སྐུ་དྲི་མེད་རྒྱལ་བའི་ཁམས། མ་རིག་འཛིན་པས་སྲིད་པ་འདིར་འཁྱམས་ཏེ། ལས་དང་ཉོན་མོངས་མྱ་ངམ་ཐང་དཀྱིལ་དུ། གྲུབ་པའི་སེམས་ཉིད་དེ་རིང་ངལ་གསོ་བྱ། རྩོད་པ་དམ་བཅའ་དེ། ལྟ་བ་འདི། རྩ་བ། འོད་གསལ་ཆོས་སྐུ་དྲི་མེད་རྒྱལ་བའི་ཁམས་ཞེས་གསུངས་བཞག་སྟེ། རྒྱུད་བླ་མའི་ནང་ལ་ཡང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་ནས། བྱས་ནས། འོ་ད་ཨེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཁམས་བདེ་གཤེགས་སྙིང་པོ་ཡོད་རེད། བདེ་གཤེགས་སྙིང་པོས་འགྲོ་བ་ཀུན་ལ་ཁྱབ་ནས་ཡོད་རེད། ད་འདི་ག་རེ་ལབ་ན། ང་རང་ཚོའི་རྒྱུད་ལ་ཡང་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་དང་དེའི་བག་ཆགས་བྱས་ཡོད་རེད་དེ། ཡིན་ནའི་དེ་ཐམས་ཅད་གློ་བུར་བའི་ཚུལ་དུ་བྱས་ནས་ཁོ་ག་འདྲ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། བྱས་ཙང་ཀ་སེམས་ཀྱི་རང་བཞིན་གདོད་མ་ནས་ཨེ་ནི་རང་བཞིན་གྱིས་དག་བསྡད་པ་ཅིག་རེད། ད་དེ་ལ་ཡང་གློ་བུར་བའི་ཨེ་ནི་ཅིག་དྲི་མས་ཕར་བསྒྲིབས་ནས་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་དྲི་མ་ཅིག་ཡིན་ཕྱིན་ཆད་ལ་དེའི་འགལ་ཟླ་གཉེན་པོ་སྟོབས་ལྡན་ཡོད་བསྡད་པ་བྱས་བྱས། དེ་འདྲ་ཡིན་པ་ཡིན་དུས་ག་དུས་ཡིན་ནའི་དྲི་མ་འདི་འབྲལ་རུང་གི་ཚུལ་དུ་ཡོད་པ། གཉེན་པོ་སྟོབས་ལྡན་ཡོད་པའི་ཆ་ནས་དང་སེམས་ཀྱི་རང་བཞིན་ལ་ཞུགས་མེད་པའི་ཆ་ནས་ཁོ་འབྲལ་རུང་བྱས་བྱས་ཨེ་ནི་གློ་བུར་བ་རེད་ཅེས་གསུང་གི་ཡོད་རེད། ཨ་ད་འདི། འོད་གསལ་ཆོས་སྐུ་དྲི་མེད་རྒྱལ་བའི་ཁམས། མ་རིག་འཛིན་པས་སྲིད་པ་འདིར་འཁྱམས་ཏེ། གློ་བུར་བའི་ཨེ་ནི་རྟོག་ཚོགས་ཀྱིས་ཨེ་ནི་སེམས་རང་བཞིན་འོད་གསལ་བ་དེ་ཕར་བསྒྲིབས་ནས། འོ་ད་སེམས་ཀྱི་རང་བཞིན་ལ་རྨོངས་ནས་ཕྱིན་ཅི་ལོག་ཏུ་རྟོག་པ་དེའི་དབང་གིས་ཨེ་ནི་ལས་ངན་བསགས་བྱས། ལས་དང་ཉོན་མོངས་ལས་དང་མྱ་ངམ་ཐང་དཀྱིལ་དུ། དུབ་པའི་སེམས་ཉིད་དེ་རིང་ངལ་གསོ་བྱ་གསུངས་ཏེ། ད་འདོད་པ་བདེ་བ་རེད། སྡུག་བསྔལ་མི་འདོད་པ་རེད་དེ། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། ཨེ་ནི་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ནས་ད་གསུངས་བཞག་པ་ནང་བཞིན་རེད། སྡུག་བསྔལ་མི་འདོད་པ་རེད་དེ། སྡུག་བསྔལ་གྱི་རྒྱུ་མཐར་གཏུགས་ན་སོ་སོའི་སེམས་རྒྱུད་ཀྱི་ཉོན་མོངས་ཀྱི་ད་ལས་ངན་བསགས་ནས་སྡུག་བསྔལ་ཡོང་གི་ཡོད་རེད། དེའི་སེམས་རྒྱུད་ཀྱི་ཉོན་མོངས་ལ་ཡང་ཁོ་སྡུག་བསྔལ་གྱི་རྩ་བ་བྱེད་ཀྱི་ཡོད་པ་དེ་དོ་སྣང་གང་ཡང་མེད་པ་བྱས། ཨེ་ནི། སྡུག་བསྔལ་ཟེར་ཕྱི་ལོགས་ནས་ཡོང་བསྡད་པ་ཅིག་ལ་བསམ་བློ་འཁོར་བ་བྱས། ཨེ་ནི་ཕྱི་ལོགས་ཀྱི་ཡུལ་ལ་ཡང་ཆགས་སྡང་སྐྱེས་ནས་ཡོང་དུས་ཉོན་མོངས་དང་དུ་ལེན་གྱི་ཡོད། བྱས་ཙང་ཀ་དེ་འདྲ་ཡིན་དུས་སྡུག་བསྔལ་འདོར་འདོད་བློ་ཡིས་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲར་ལྟར་འཇོམས། ད་གང་ལྟར་དེ་བདེ་བ་མཐར་ཐུག་པ་དེ་ཐར་པའི་བདེ་བ་རེད། ཐར་པའི་བདེ་བ་ཐོབ་ཡ་དེ་གཙོ་བོ་ཨེ་ནི་བདག་མེད་པའི་ལྟ་བའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། ཨེ་ནི་བདག་མེད་པའི་ལྟ་བ་ཟེར་ལབ་ན་ད་དེ་གཅིག་གི་དོ་སྣང་ཟེར་མཁན་མེད་བསྡད་པའི་བཟོ་འདྲ། དེ་འབྲེལ་བ་ཟེར་མཁན་མེད་བསྡད་པའི་བཟོ་ཞིག་ལ་བལྟས་བྱས་ཨེ་ནི་གཡུག་བཞག་གི་འདུག་ལྷག་པར་རང་ད་བདག་ཏུ་ལྟ་བའི་གཞན་དབང་དུ་ཕྱིན་ཡོད་ན་ད་བས་བདག་མེད་པའི་ལྟ་བ་དེ་ཆད་ལྟ་བ་རེད་ཟེར་ནས་དེ་དགག་ཡོང་གི་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་གསུངས་བཞག་དེ་རེད་ཤག་བཅོམ་ལྡན་འདས་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་མཁྱེན་ཅིང་གཟིགས་པ་དེའི་རྗེས་སུ་བསླབ་ན། ཨེ་ནི་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད། ག་རེ་ལབ་ན་སྡུག་བསྔལ་གྱི་རྩ་བ་དེ་ལ་གཉེན་པོ་བསྟེན་ཡོང་གི་ཡོད་རེད། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱོན་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ་ཞེས་ནས་འོ་ད་གསུངས་བཞག་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ཕྱི་ནང་གི་ལྟ་བའི་སྒོ་ནས་ཕྱི་ནང་གི་ཁྱད་པར་བཤད་ཡོང་དུས་ཙང་ནས། བདག་ལྟའི། འདི་ཀུན་མཁྱེན་བླ་མའི་གྲུབ་མཐའ་རྩ་བའི་ནང་ལ་ཡ། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས། བདག་ལྟའི་ཞེན་ཡུལ་སྒྲུབ་པ་དེ་ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ཆོས་བརྒྱུད་དེ་བྱས། བདག་ལྟའི་ཞེན་ཡུལ་འགོག་པ་དེ་སངས་རྒྱས་པའི་ཆོས་དེ་བྱས། བྱས་ཙང་ཀ་བདག་ལྟའི་ཞེན་ཡུལ་སྒྲུབ་པ་དང་འགོག་པ་གཉིས་ཀྱི་སྒོ་ནས་ཨ་ནི་ཕྱི་ནང་གི་ཆོས་གཉིས་བྱུང་བ་རེད། ཕྱི་ནང་གི་ལྟ་གྲུབ་གཉིས་བྱུང་བ་རེད་གསུངས་བསྡད་ཀྱི་འདུག་བ། ཙང་དེ་འདྲ་ཡིན་དུས། འོ་ད་དེ་འདྲ་འདྲ་བོའི་ད་སེམས་ཀྱི་སྐྱོན་འདི་ཡི་དེ་སྐྱོན་དུ་ཤེས་ནས། ཨ་ནི་ཉོན་མོངས་ཀྱི་རྩ་བ་བདག་ཏུ་འཛིན་པ་ད་དེ་དང་རང་གཅེས་པར་འཛིན་པ། ཨ་ནི་སྐྱོན་གྱི་རྩ་བ་བདག་གཅེས་པར་འཛིན་པ་ད་དེ་ལ་ཡང་ཉེས་དམིགས་སུ་བལྟས་ནས་དེ་སྦྱོང་ཐབས་ད་སྟོན་ཡག་ཅིག་ད་སངས་རྒྱས་པའི་ཆོས་ཕུང་84000་པའི་སངས་རྒྱས་པའི་ཆོས་ཡོངས་རྫོགས་ལ་དེ་རང་གཅེས་འཛིན་འབུར་འཇོམས་གཏོང་ཡག་ཅིག་ད་ཨ་ནི་བདག་ཏུ་འཛིན་པའི་བདེན་འཛིན་འབུར་འཇོམས་གཏོང་ཡག་ཅིག་དེ་གཉིས་མ་གཏོགས་མི་འདུག་ག་གསང་སྔགས་ཀྱི་ཆོས་ཡིན་ནི་རྩ་བ་དེ་ཐུག་ཡོང་གི་ཡོད་རེད་པ། འོ་ད་བར་འདུལ་བ་ནས་བཟུང་བ་ཅིག་མཐར་ཐུག་དེ་བདག་ཏུ་འཛིན་པའི་བདེན་འཛིན་སྤོང་ཡག་དང་རང་གཅེས་པར་འཛིན་པའི་གཅེས་འཛིན་སྤོང་ཡག་དེ་ཁོ་ནའི་ལམ་ལ་ཁྲིད་ཡག་ཅིག་རེད་འདུག་བ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མི་མཛད་ཁྱོད་ལ་མེད། ཞེས་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ཚུལ་ལུགས་ཤེས་པའི་སྒོ་ནས་ཉོན་མོངས་པའི་གཞན་དབང་དུ་གྱུར་ནས། བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུར་མངོན་པར་ཞེན་ནས་ཡོད་བསྡད་པ་དེ་ད་བ་ཡིན་ལུགས་ཇི་མ་ཇི་བཞིན་ཤེས་པའི་སྒོ་ནས་ད་ངལ་གསོ་ཐོབ་པར་བྱ་དགོས་རེད་གསུངས་ཏེ། ཉོན་མོངས་པའི་གཞན་དབང་དུ་སོང་ནས་ཉོན་མོངས་པའི་གཞན་དབང་དུ་བཏང་ནས་སེམས་ཉིད་དུབ་བསྡད་པ་དེ་ད་དེའི་སྐྱོན་མཚང་རིག་པའི་སྒོ་ནས་དེ་ལ་གཉེན་པོ་སྐྱེས་ནས་ཨེ་ནི་དེའི་ནུས་པ་དེ་ཕར་བཅག་ནས་ཨེ་ནི་ངལ་གསོ་ཐོབ་པ་བྱེད་དགོས་རེད་གསུངས། བདེ་མཆོག་རྒྱུད་ནང་ལ་ཡང་རྣལ་འབྱོར་ཆེན་པོར་ངལ་གསོ་བྱ་ཟེར་བྱུང་འདུག་རྣལ་འབྱོར་མའི་མཁའ་སྤྱོད་ཞེ་ས་དང་སྨོན་ལམ་ནང་ལ་ཡང་། ཁ་ས་སྤྲོས་པས་དུབ་པའི་སེམས་ཀྱི་གཞོན་ནུ་དེ། བརྗོད་བྲལ་ནགས་ཀྱི་ཁང་བུར་ངལ་གསོ་བསྟེན་ཞེས་གསུངས་བཞག་དེ་གཅིག་པ་རེད་འདུག་ཚར་ཆེན་བློ་གསལ་རྒྱ་མཚོས་མཛད་བཞག་པ་དེ། འོ་དེ་འདྲ་རེད་ཤག་དུབ་པའི་སེམས་ཉིད་དེ་རིང་ངལ་གསོ་བྱ། དེ་ད་རྩོམ་པ་དམ་བཅའ་རེད། གྲོགས་དག་དལ་འབྱོར་རིན་ཆེན་སྙིང་པོའི་ལུས། འགྲོ་དྲུག་ནང་ནས་རྙེད་པར་ཤིན་ཏུ་དཀའ། ད་དེ་ནས་མར་བྱས་ནས། བློ་ལྡོག་རྣམ་བཞི་ཟེར་ཡ་དེ། དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ཨེ་ནི། སྐབས་རེ་ཨེ་ནི། ག་ས་དེ། ལས་རྒྱུ་འབྲས་དེ་སྔོན་ལ་གསུངས། དེ་ཀུན་འབྱུང་འཁོར་བའི་འཇུག་རིམ་དང་། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ཡ་དེ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་དེ། ག་ས། སྔོན་ལ་གསུང་ཡག་ཅིག་ཡང་སྐབས་རེ། ཐར་པ། འཁོར་བའི་ཉེས་དམིགས་དེ་སྔོན་ལ་གསུངས། དེ་ནས་ལས་འབྲས་དེ་རྗེས་ལ་གསུངས། ཞེས་པ་དེ་འདྲ་ཡོང་བསྡད་འདུག་བ། ད་འདི་དེ། དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ། འཆི་བ་མི་རྟག་པ་བསམ་པ། ཨ་ནི། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསམ་པ་དེའི་དེ་བྱས་ནི། དེའི་དེ་གི། ད་རྗེ་རིན་པོ་ཆེ་གི་ལམ་གཙོའི་ནང་ལ་ཆ་བཞག་ན་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིར་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་བྱས་ནས། ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་གཉིས་ཀྱི་ཐོག་ནས་ངེས་འབྱུང་སྒྲུབ་ཡ་གསུང་གི་ཡོད་རེད་བ། ད་དོན་དག་ད་ག་གཅིག་པ་རེད། ད་འདི་ཡང་ད་གོ་རིམ་འདི་འཁོར་བའི་ཉེས་དམིགས་འདི་སྔོན་ལ་ཡིན་པ་ཡོད། བྱས་ད་གང་ལྟར་ཡང་གཞུང་འདི་གི་ཅིག་བརྗོད་བྱ་ས་བཅད་རུ་ཕྱེ་ནས་བཤད་པ་ཡིན་ན། སྔོན་ལ་ མདོ་སྔགས་ཐུན་མོང་གི་ཅིག་བློ་ལྡོག་རྣམ་བཞི་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་དེའི་སྡེ་ཚན་གཅིག་བྱས། དེ་ནས་གཉིས་པ་དེ་གསང་སྔགས་འབྲས་བུ་རྡོ་རྗེ་ཐེག་པའི་ལམ། རྡོ་རྗེ་ཐེག་པ་སྤྱིའི་རྣམ་གཞག་རྒྱུད་སྡེ་འོག་མ་གསུམ་གཙོ་བོ་ཀྲི་ཡ་ཨུ་པ་ཡོ་ག་གསུམ་པོ་དེ་གསུང་ཡག་བྱས། དེ་ནས་མཇུག་དེ་ལ་ཡང་སེམས་ལས་འདས་པའི་ཡེ་ཤེས་ལམ་བྱེད་རྫོགས་པ་ཆེན་པོ་ཨ་ཏི་ཡོ་ག། འོ་ད་དེའི་སྡེ་ཚན་གཅིག་བྱས། སྡེ་ཚན་གསུམ་ཕྱེ་བ་རེད། མདོར་བསྡུ་ན། ཉན་ཐོས་རང་རྒྱལ་བྱང་སེམས། ཀྲི་ཡ་ཨུ་པ་ཡོ་ག། མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་ཐེག་པ་རིམ་པ་དགུ་ག་ལོ་དེ་ནས་མར་བསྟན་ཡོང་གི་འདུག་ག། ད་ཐེག་པ་རིམ་པ་དགུ་ཟེར་ཡ་དེ། རྫོགས་ཆེན་གྱི་མཁས་པ་མང་པོ་ཅིག་གིས་འདི་གསུང་གི་འདུག་ག། ཐེག་པ་རིམ་པ་དགུ་ཟེར་ནས་སྤྱིར་གང་ཟག་རྒྱུད་ཐ་དད་པ་དགུ་ལ་ཡང་ཐེག་པ་རིམ་པ་དགུ་བསྟན་པའི་སྐད་ཆ་མ་རེད། ཐེག་པ་རིམ་པ་དགུ་དེ་གང་ཟག་གཅིག་གིས་བློ་རིམ་གྱིས་སྦྱངས་པའི་དབང་དུ་བྱས་ནས། ཐོག་མར་ཉན་ཐོས་ཀྱི་ཐེག་པ་ལབ་དུས་བདེན་བཞིའི་འཇུག་ལྡོག་གི་རྣམ་གཞག་ལ་མཁས་པ་བྱས། དེ་ནས་རང་རྒྱལ་གྱི་ཐེག་པ་གསུང་དུས་བདེན་བཞིའི་རྣམ་གཞག་ཞིབ་ཏུ་མར་ཞིབ་ཚགས་རུ་བཏང་ནས་རྟེན་འབྲེལ་ཡན་ལག་12་ལུགས་འཇུག་ལྡོག་གི་སྒོ་ནས་བསམ་པ་དེ་བྱས། དེ་ནས་རང་སྟེང་ལ་ལས་ཉོན་གྱི་མནར་ཚུལ་བསམ་ནས་ངེས་འབྱུང་གྲུབ་པ་ནང་བཞིན་སེམས་ཅན་གཞན་དོན་དུ་ཕར་ཁ་སྤོས་ནས་ཨེ་ནི་བྱམས་སྙིང་རྗེ་སྒོམ། ཨེ་ནི་བྱམས་པ་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས་སྒོམ་ཡ་དེ་བྱས། འོ་ད་ཉན་ཐོས་རང་རྒྱལ་བྱང་སེམས་ཟེར་དེ་བྱས། དེ་ནས་གསང་སྔགས་ཀྱི་ལམ་ལ་ཡང་བློ་རིམ་གྱིས་སྦྱང་ཡག་གི་ཆེད་དུ་ཐོག་མར་ད་གསང་སྔགས་ཀྱི་མཐར་ཐུག་གང་ལྟར་གསང་གསུམ་རོ་གཅིག་པ་ཟེར་འདི་རེད་པ། ད་གཙོ་བོ་དེ་རེད་འདུག་བ། འབྲས་བུ་བསྒྲུབ་བྱ་སངས་རྒྱས་ཀྱི་ས་ཡི་གོ་འཕང་འདི་གཞན་དོན་དུ་གོ་འཕང་འདི་དོན་དུ་གཉེར་གྱི་ཡོད་རེད་པ། ས་གཞན་དོན་སྒྲུབ་ཡག་གི་ཆ་རྐྱེན་ལ་སྐུ་གསུམ་གྱི་གོ་འཕང་དོན་དུ་གཉེར་གྱི་ཡོད་རེད། འདི་གཙོ་བོ་འདི་གསུང་གི་ཕྲིན་ལས་ཀྱི་ཐོག་ནས་གདུལ་བྱའི་དོན་མཛད་ཡག་དེ། གསུང་གི་ཕྲིན་ལས་ཀྱི་བྱེད་པ་དངོས་སུ་ཡོང་ཡག་དེ་གཟུགས་སྐུ་ལ་བརྟེན་ནས་ཡོང་དགོས་འདུག་བ། བྱས་ཙང་དེ་འདྲའི་དེ་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་བ་འདི་ཐུགས་ཀྱི་གར་ཁྱབ་ལ་གསུང་དང་སྐུས་ཁྱབ་ཐུབ་པ་ཅིག་དགོས་འདུག་བ། ཐུགས་ཀྱི་གར་ཁྱབ་ལ་སྐུ་དང་གསུང་གིས་ཁྱབ་ཐུབ་ཡག་ཅིག་ཡོང་བ་ལ་གསང་གསུམ་རོ་གཅིག་པ་དེ་མེད་ན་ཡོང་གི་མ་རེད་པ། དཔེར་ན་ང་རང་ཚོ་འདྲ་བོ་སེམས་ཀྱིས་འདྲ་མི་འདྲ་ལ་བསམ་བློ་བཏང་ནས་ཐག་རིང་པོ་ཞེ་པོ་ཅིག་ལ་བསམ་བློ་བཏང་ཐུབ་ཀྱི་ཡོད་རེད། རེད་དེ་ལུས་དང་ངག་གིས་དེ་ལས་ཐུབ་མི་འདུག་བ། དེ་ལུས་ངག་ཡིད་གསུམ་དེ་ངོ་བོ་ཐ་དད་པ་རེད་པ། ད་རགས་པའི་ལུས་ངག་ཡིད་གསུམ་བཤད་ཡོང་དུས་ངོ་བོ་ཐ་དད་པ་རེད། ད་ཕྲ་བ། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་གང་ལ་མ་ཕྱིན་པ་ཡིན་ན། ལས་དང་པོ་པའི་གནས་སྐབས་ནས་རོ་གཅིག་པ་ཆགས་འདུག་བ། ད་དེ་གསང་བ་འདུས་པའི་སྐབས་ནས་ཆོས་སྐད་གསུང་ཡ་དེ་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། དེའི་བཞོན་པའི་རླུང་། བཞོན་པའི་རླུང་དེ་གིས་ཤིན་ཏུ་ཕྲ་བའི་ལུས་དེ་དེ་རེད། ཤིན་ཏུ་ཕྲ་བའི་ངག་དེ་དེ་རེད། ཨེ་ནི་ཤིན་ཏུ་ཕྲ་བའི་སེམས་དེ། འོད་གསལ་གྱི་རླུང་གི་རྟེན་ཅན་གྱི་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བྱས། བྱས་ཙང་ཁོ་གསང་གསུམ་རོ་གཅིག་པོ་རེད། དེའི་སྒང་ནས་སླེབས་འདུག་བ། དེ་སྔར་མེད་གསར་དུ་བཅོས་པ་མ་རེད་པ། རང་ལ་རང་ཆས་སུ་ཡོད། ཡིན་ནའི་དེ་ལྟ་བུ་མངོན་དུ་བྱེད་པ་ལ་ཡང་སྔོན་ལ་རགས་པ་གློ་བུར་བའི་སེམས་ལམ་བྱེད་ཀྱི་ཐོག་ནས་འགྲོ་དགོས་རེད་པ། ད་དེ་འདྲའི་གི་གསང་གསུམ་རོ་གཅིག་པོ་འགྲོ་ཡ་དེ་ཡེ་ཤེས་ལམ་བྱེད་སྒང་ལ་ཕལ་ཆེར་འགྲོ་བསྡད་ཀྱི་ཡོད་རེད། གསང་སྔགས་གསར་མ་དང་སྦྱར་བ་ཡིན་ན་སེམས་དབེན་ཡན་ཆད་ཀྱི་རྟོག་པའི་དང་རྟོག་པ་དང་ཕལ་ཆེར་འདྲ་པོ་འདྲ་པོ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མཐར་ཐུག་ཡེ་ཤེས་ལམ་བྱེད་རེད་དེ། དེ་ཡོང་ཡག་གི་སྔོན་འགྲོ་ལ་ཡང་སེམས་ལམ་བྱེད་དེ་ཡིན་དུ་འགྲོ་དགོས་རེད་པ། ད་དེ་ཡང་ཨེ་ནི་ཅིག་སྐུ་གསུམ་དབྱེར་མེད་ཀྱི་ད་ལྷ་སྐུ་སྒོམ་ཡག་དེའི་སྔོན་ལ་སྔོན་འགྲོ་ལ་ཡང་ལུས་ལྷ་སྐུར་སྒོམ་ཡག་དེ་དགོས་འདུག་བ། དེ་ཡང་ཨེ་ནི་རང་ཉིད་ལྷ་སྐུ་ལ་ཡང་སྒོམ་མ་ཐུབ་པ་ཅིག་ལ་ཨེ་ནི་མདུན་ལ་ཡང་ལྷ་ཇོ་བོ་ལྟ་བུ་བསྐྱེད་ནས་ཨེ་ནི་དེ་ལ་བརྟེན་ནས་ཅིག་གི་འདོད་དོན་དངོས་གྲུབ་ཞུ་ཡག་ཟེར་མཁན་དེ་བྱ་རྒྱུད་ཀྱི་འགྲོ་སྟངས་དེ་བྱས། བྱ་རྒྱུད་ཕལ་པའི་དབང་དུ་བྱས་ན། བྱ་རྒྱུད་གཙོ་བོའི་དབང་དུ་བྱས་ན་བདག་ཉིད་ལྷར་བསྒོམ་པ་དེ་ཡོད་པ་བྱས། དེ་ནས་སྤྱོད་རྒྱུད་བྱས། རང་དང་ལྷ་མཉམ་པར་བལྟས་ནས་འགྲོ་ཡག་དེ་བྱས། དེ་ནས་ནི་རྣལ་འབྱོར་རྒྱུད། ནང་གི་རྣལ་འབྱོར་གཙོ་བོ་བྱས་ཡག་དེ་བྱས། དེའི་ཐམས་ཅད་ལོ་སེམས་ལམ་བྱེད་སྒང་ལ་ཕྱིན། ད་དེ་ནས་མ་ཧཱ་ཨ་ནུ་ཨ་ཏི་ཟེར་དེ་གཙོ་བོ་གཉུག་མ་ལྷན་ཅིག་སྐྱེས་པའི་རང་རིག་འོད་གསལ་སྒང་ལ་གཏུག་གི་ཡོད་རེད་དེ། ཡིན་ནའི་གཙོ་བོ་ཨེ་ནི་ལྷ་ཡི་རྣལ་འབྱོར་སྒོམ་པ་དེ་གཙོ་བོ་བྱས་ནས། ད་ཨེ་ནི་ག་རེ་ཟེར་དེ། མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་ལབ་ནས། བསྐྱེད་རིམ་གྱི་ལྷ་ཡི་རྣལ་འབྱོར་གཙོ་བོ་བསྟན་ཡ་ཨེ་ནི་མ་ཧཱ་ཡོ་ག། དེ་ནས་རྩ་རླུང་ཐིག་ལེའི་ཉམས་ལེན་གཙོ་བོ་སྟོན་པ་དེ་ལུང་ཨ་ནུ་ཡོ་ག། དེ་ལྟ་བུའི་གནད་ལ་བརྟེན་ནས་ རགས་པ་གློ་བུར་བའི་རླུང་སེམས་མར་བག་ལ་ཞ་བའམ། ཡང་ན་རྫོགས་ཆེན་ཐུན་མོང་མ་ཡིན་པའི་ཁྲིད་ལུགས་དེ་གཉུག་མ་ལྷན་ཅིག་སྐྱེས་པའི་མ་རེད། ག་ས་བློ་རགས་པ། ཀུན་རྟོག་གིས་བསླད་པའི་བློ་རགས་པ་སྐྱེ་བའི་ཁ་ཐུག་ལ་འོད་གསལ་གྱི་རིགས་ཆད་ཁྱབ་ཡོད་པ་ཡིན་དུས་ཙང་ནས། བླ་མ་ཉམས་མྱོང་ཅན་གྱི་མོས་གུས་ཅན་གྱི་སློབ་མ་ལ་ཡ་ཨེ་ནི་ཉམས་མྱོང་གི་སྟེང་ནས་བློ་ཤེས་པ་མཐའ་དག་ལ་འོད་གསལ་གྱི་རིགས་ཆད་ཁྱབ་ཡོད་པའི་རིགས་ཆད་དེ་ལ་ཨེ་ནི་གདམས་ངག་ཕ་གིའི་ཕ་ཕོག་གི་ཚུལ་དུ་མཛུབ་འཛུགས་ཀྱི་ཚུལ་དུ་ངོ་སྤྲད་ནས། ད་དེ་འདྲའི་གི་ཐོག་ནས་ཨེ་ནི་སེམས་རྣམ་རྟོག་གི་པའི་རླུང་འཚུབ་གཡོ་བཞིན་པའི་ཁ་ཐུག་ལ་འོད་གསལ་གྱི་རིགས་ཆད་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྣམ་རྟོག་གི་གཡོ་བ་དེ་གི་རྗེས་སུ་མི་འབྲང་བར། དེ་ཐམས་ཅད་ཀྱི་རང་བཞིན་མཐར་ཐུག་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་མདངས་ཆགས་ཡོད་པ་ཡིན་དུས་འོད་གསལ་གྱི་རིགས་ཆད་དེ་ལ་ངོ་སྤྲད་ནས་དེའི་སྒང་ལ་ཡ་ཨེ་ནི་དེ་ཉིད་རྗེན་ལ་ཕྱུང་ནས་སྒོམ་རྒྱག་ཅིག་ད་འདི་ཆགས་ཀྱི་ཡོད་རེད། ས་ཡེ་ཤེས་ལམ་གྱི་གསུང་དེ་ཡ་དེ་འོ་དེ་ལྟ་བུའི་ད་ཐེག་པ་རིམ་པ་དགུ་བྲིས་པ། ད་ཐུན་མོང་དེ་རྒྱས་པ་བྱས། ཨ་ནི་གཤམ་གྱི་ཐུན་མོང་མ་ཡིན་པ་དེ་བསྡུས་བསྡུས་བསྡུས་བྱས་ནས་གསུངས་ཡོང་གི་འདུག་པ། ད་དེ་འདྲ་ཞིག་རེད་ཤག་ད་བྱས་ན་ངས་ལ་མཚམས་དེ་ལམ་རིམ་བསྡུས་དོན་འདི་འགོ་ཅིག་བཙུགས་བཞག་ཡིན། ཤོག་གུ་120། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱའི་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ཟླ་མེད་སྟོན་པ་དེ་ཡི་སྲས་ཡི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་ནོར། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ། ཤིན་ཏུ་འཕགས་པ་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་རིག་འཛིན་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅན་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་གུས་ཕྱག་འཚལ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱན་མཆོག་མ་ལུས་ཡོངས་སུ་རྫོགས་པའི། དམ་པའི་མཛོད་འཛིན་མར་མེ་མཛད་ལ་འདུད། རབ་འབྱམས་གསུང་རབ་ཀུན་ལ་ལྟ་ཡང་མེད། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་བརྒྱུད་པའི་ཐེག་པའི་མཛད་པ། སེམས་ཅན་སྙིང་ནས་ལ་གུས་ཕྱག་འཚལ། བྱས་ནས་འོ་ད་འདི་གི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཨེ་ནི་བསྟོད་ཕྱག་མཛད་པ། ད་དེ་ལ་ཡང་རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ཏེ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཏེ། འབྲས་བུའམ་བྱེད་ལས་ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ། མ་ལུས་ཤེས་བྱའི་གཟིགས་པའི་ཐུགས་ཟེར་ཏེ། ཨེ་ནི་ངོ་བོ་དང་ཅིག་ཕུན་སུམ་ཚོགས་པའི་སྒོ་ནས་ཨེ་ནི་ཐུགས་ལ་བསྟོད་པ། ཨེ་ནི་ཤཱཀྱའི་གཙོ་བོ་རིགས། ཤཱཀྱའི་རིགས་ལས་འཁྲུངས་པའི་རྐང་གཉིས་རྣམས་ཀྱི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་དེ་ནས་མར་བྱས་ནས་བྱམས་འཇམ་དབྱངས་གཉིས་ལ་བསྟོད་ཕྱག་མཛད། དེ་ནས་ཨེ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་བསྟོད་ཕྱག་མཛད། དེ་ནས་དེ་ཨེ་ནི་བོད་ལ་ཡ་དུས་རབས་ཕལ་ཆེར་10པ་ཁ་ཐུག་ལ་ཨེ་ནི་བོད་ལ་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་ད་བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་ཉམས་ཉེས་བྱུང་། ཨེ་ནི་དེ་ཨེ་ནི་བོད་སིལ་བུ་ཆགས་ནས་བོད་སྤྱི་ལ་དབང་བའི་རྒྱལ་པོ་དེ་མེད་པ་ཆགས། ན་ཁམས་མདོ་སྟོད་སྨད་ཀྱི་ད་ས་ཁུལ་དང་ཨེ་ནི་དེ་ནས་ཡང་སྟོད་ལ་ད་མངའ་རིས་ཕྱོགས་ལ་ཨེ་ནི་མངའ་རིས་ཆོས་རྒྱལ་ཟེར་ནས་ད་ཆུང་ཆུང་ཅིག་ད་ཆགས་ཅིག་བསྡད་པ་རེད། ད་མངའ་རིས་ཆོས་རྒྱལ་གྱི་ད་ཞེ་ས་མ་ཤི་ན་པའི་ཐུགས་ཤུགས་རུ་སྐྱེས་ནས། སྔར་མེས་པོ་ཆོས་རྒྱལ་དམ་པ་དེ་ཚོའི་ཁ་ཐུག་ལ་ཡང་ད་རྒྱ་གར་ནས་ཨེ་ནི་སངས་རྒྱས་ཀྱི་ཅིག་ཆོས་བཞེས་བྱས་ཨེ་ནི་བོད་ལ་ཚུགས་བསྡད་པ་དེ་ད་ཁོ་རང་གི་ཡང་གོ་སྐལ་རེད་པ། དེ་ཡང་དུས་རབས་འདིའི་ཁ་ཐུག་ལ་རྒྱ་གར་ནས་ཚུར་མཁས་པ་ཅིག་གདན་དྲངས་ནས་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ཐུགས་བསྐྱེད་ནས། ཨེ་ནི་མངའ་རིས་ཆོས་རྒྱལ་ལྷ་བཙུན་ཁུ་དབོན་ཟེར་ནས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོ་རང་གཉིས་ཀྱི་ཐུགས་ཁུར་བསྐྱེད། ཨེ་ནི་ཡེ་ཤེས་འོད་ཨེ་ནི་སྐུ་སྲོག་ད་གང་ལྟར་ཞིག་གི་སྐུ་སྲོག་ཤོར་རེད། ཨེ་ནི་བྱང་ཆུབ་འོད་ཀྱིས་ད་ཐུགས་ཁུར་བསྐྱེད་ནས་ཨེ་ནི་ཇོ་བོ་རྗེ་བོད་ལ་གདན་དྲངས། ཨེ་ནི་ཇོ་བོ་རྗེ་གིས་ཐོག་མར་ཨེ་ནི་ཐུར་གླིང་ལ་ཡ་ཨེ་ནི་ལམ་སྒྲོན་འདི་གསུངས་ཡིན་པ་རེད། ད་ལམ་སྒྲོན་འདི་ལམ་རིམ་ཚང་མའི་ཕྱི་མོའི་གཞུང་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཇོ་བོ་རྗེ་ལ་བསྟོད་ཕྱག་མཛད་ཡ་བྱས། དེའི་གཞུག་གུ་དེ་ཇོ་བོ་རྗེ་ནས་མར་ཨེ་ནི་གཞུང་ལམ་སྒྲོན་བཤད་བྱ་གཅིག་རེད། དེ་ཡིན་ནའི་ད་ཅིག་དཔེར་ན་ས་རྒྱན་གཉིས་ཟེར་ལབ་ནས་ག་ས་ཆུ་བོ་དེ་བྱང་ས་དང་ཨེ་ནི་མདོ་སྡེ་རྒྱན་སྦྲགས་ནས་ས་རྒྱན་གཉིས། དེ་ནས་བསླབ་བཏུས་དང་སྤྱོད་འཇུག་སྦྲགས་ནས་བསླབ་སྤྱོད་གཉིས། དེ་ནས་ཨེ་ནི་ སྐྱེས་རབས་དང་ཚོམས་སྦྲགས་ནས་སྐྱེས་ཚོམས་གཉིས། སྐྱེས་ཚོམས་དད་པའི་གཞུང་། བསླབ་སྤྱོད་ག་རེ་ཡིན་ན་ཕལ་ཆེར་ད་སྤྱོད་པའི་གཞུང་གསུང་གི་ཡོད་ན་བྱང་ཆུབ་སེམས་དཔའི་སྤྱོད་པའི་ད་གཞུང་། དེ་ནས་ས་རྒྱན་ཏིང་ངེ་འཛིན་གྱི་གཞུང་དེ་འདྲ་བྱས་ནས། འོ་ད་བཀའ་གདམས་གཞུང་དྲུག་ད་ལྟ་གཞུང་ཆེན་པོ་དང་སྦྱར་ནས་མར་འདུག་ལམ་རིམ་ཁྲིད་པ་ན་དེ་བཀའ་གདམས་གཞུང་པ་བ། ད་དེ་ནས་ཅིག་བསྟན་རིམ་ལྟ་བུ་དེ་འདྲ་གི་ཐོག་ནས་མར་ཁྲིད་ཡག་གི་ཨེ་ནི་ཁྲིད་རྒྱུན་གཅིག་དེ་ལ་བཀའ་གདམས་ལམ་རིམ་པ། ད་དེ་ལས་བསྡུས་པའི་ཅིག་གཞུང་དེ་འདྲ་ནས་མར་ད་ཁྲིད་ཡག་དེ་བཀའ་གདམས་མན་ངག་པ་ཟེར་ནས་གསུམ་བྱུང་བ་ཡིན་པ་རེད། ད་དེ་ལྟ་བུའི་བརྒྱུད་འཛིན་རྣམས་ལ་ཡང་མཆོད་པར་བརྗོད་ཡག་འོ་དེ་གསུངས་ཤག་ད་དེ་ནས་བཤད་པ་དམ་བཅའ་འདི། ཨེ་ནི། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་ཀུན་ཏུ། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ད་ལམ་རིམ་འདི་བརྒྱུད་པ་ཁུངས་བཙུན་པ་ཀླུ་སྒྲུབ་ཐོགས་མེད་ནས་མར་བརྒྱུད་པ། ཨེ་ནི་གནས་སྐབས་དང་མཐར་ཐུག་གི་སྐྱེ་དགུའི་འདོད་དོན་མ་ལུས་པ་སྐོང་བའི་དམ་པ་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ། ཨེ་ནི་མདོ་བསྟན་བཅོས་ཀྱི་དཔེ་གཞུང་མང་པོའི་ད་དོན་ཚུར་བསྡུས་པ་ཅིག་ཡིན་དུས་ཙང་ནས་དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ད་དེ་གི་ཆེ་བ་ལ་ག་རེ་ཟེར་ལབ་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ་དང་། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་བའི་ད་ཆེ་བ་བྱས་ནས་ཆེ་བ་བཞི་གསུངས་པ་རེད། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ཡིས། མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་དམ་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཡིད་འཕྲོག་མི་འགྲོ་བཅུད་ལྡན་སུ་ཞིག་ཡོད། གསུང་རབ་ཀུན་གྱི་སྙིང་པོ་དུ་རྟོགས་པ། ཚུལ་འདི་ཐོས་ནས་སྟོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་སོགས། རླབས་ཆེན་འདུས་པར་ངེས་པའི་དེ་དོན་བསམ། འོ་ད་དེ་ཡན་ཆད་ཀྱི་གཞུང་གི་སྔོན་འགྲོ་ཆོས་ཁུངས་བཙུན་པ་བསྟན་པ་དང་། མཛད་པ་པོའི་ཆོས་ཁུངས་བཙུན་པ་བསྟན་པ་དང་། ད་ག་ནང་བཞིན་གྱི་ཨེ་ནི་ཆོས་ཀྱི་ཆེ་བ་དང་། ཆོས་ལ་ཇི་ལྟར་བྱ་བ་ཟེར་དེ་དེ་གསུམ་བྱས། ད་དེ་ནས་མར་དངོས་གཞི། ཨེ་ནི་སློབ་མ་ཇི་ལྟར་བཀྲི་བའི་རིམ་པ། གདམས་པ་དངོས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཤད་ས་དེ་ཡིན་པ་རེད། ད་བྱས་ན་ཨེ་ནི་སང་ཉིན་དེ་ད་གཞུག་ཏུ་མར་སྐྱེལ་གྱི་ཡིན་ད། ཁྱེད་སོང་ཨ།